ད་འདི་སྡིག་པ་སྦྱོང་ཡ་དེ་འདི་རེད། ད་ང་ལ་མི་འདོད་པ་བྱུང་སོང་། མི་འདོད་པ་ཡོང་ཡ་དེ་སྐྱེ་བ་སྔ་མ་གི་སྡིག་པ་བསགས་པའི་འབྲས་བུ་རེད། དཀོན་མཆོག་གིས་བརྡ་གཏོང་བ་གནང་བ་རེད། ད་ཁྱོད་མི་འདོད་པ་མ་འདོད་ནས་སྡིག་པ་སྦྱོང་ཤོག་གསུངས་གསུངས་ཡིན་པ་རེད་བསམ། ཨ་ནི་ཡང་ཡིག་བརྒྱ་འདྲ་འདོན། མཎྜལ་ཕུལ། སྡིག་པ་ཆེ་ཤོས་བྱིན་རླབས་བྱིན་རླབས་རེ་ཅིག་ལྟུང་བཤགས་འདྲ་འདོན། ཕྱག་འདྲ་འཚལ། སྡིག་སྦྱོང་བྱེད་པ་རེད། ད་འདི་རེད་བ། འབྱུང་པོ་ལ་གཏོར་མ་སྦྱིན་ཟེར་དུས་མི་ཡིན་ན་འདྲེ་གི་གནོད་པ་འདྲ་བ་དེ་འདྲ་ཡིན་རུང་མེད་རུང་རྣམ་རྟོག་ཡོད་ནི་འདྲ། ཡང་གཏོར་མ་འདྲ་བ་དེ་འདྲ་བླུགས། བྱིན་རླབས་ཀྱི་སམ་བྷ་ར་སམ་བྷ་ར་སོགས་ཡོད། དེ་བཞིན་གཤེགས་པ་བཞི་ཡི་མཚན་བརྗོད། འབྱུང་པོ་གདོན་བགེགས་ལན་ཆགས་ཤ་འཁོན་དམྱལ་བ་ཐམས་ཅད་གང་ལ་གང་འདུལ་དུ་སྤྲུལ་ནས་པའི་ཚིམ་པར་གྱུར་ཅིག་བདག་གི་བསམ་པའི་ལྟོ་དང་ཟེར་བ་ཕུལ་ས་དེ། ཨ་ནི་འབྱུང་པོ་ཁྱེད་རྣམས་ཀྱིས་པའི་ང་ལ་ད་ལྟ་ནད་དང་གནོད་པ་བར་ཆད་གཏོང་བ་དེ་ཡར་བྱུང་། དེ་ངས་ཀྱང་བྱང་ཆུབ་སྒྲུབ་པའི་གྲོགས་སུ་འགྲོ་གི་འདུག་ད་དུང་ཡིན་ན་ང་ལ་གནོད་པ་གཏོང་རོགས་གྱིས། རྐྱེན་ངན་པ་གཏོང་རོགས་གྱིས་ཟེར་བ་དེ་ཞུ་བ་རེད། ད་ནང་བཞིན་ཆོས་སྐྱོང་ལ་འཕྲིན་ལས་བཅོལ། འཕྲིན་ལས་བཅོལ་ཡ་ད་ག་རང་རེད། ང་ལ་ནད་ན་ཚ་གནོད་པ་འདི་འདྲ་རེ་བ་བྱུང་། བྱང་ཆུབ་སྒྲུབ་པའི་གྲོགས། དེ་འདྲ་ཡིན་ཙང་ད་དུང་ཡིན་ན་བྱང་ཆུབ་སྒྲུབ་པའི་གྲོགས་འདི་འདྲ་ཡོང་བའི་འཕྲིན་ལས་མཛོད་ཟེར་ཟེར། ཡང་དེ་འདྲ་ལྟ་བ་ཚོ་ལ་མ་ཆོག་ན། ཨ་ནི་བར་ཆད་དེ་ཚོ་ཞི་བ་འཕྲིན་ལས་མཛད་དེ་ཚོ་ག་བཅོལ་ཆོག་རེད། རྐྱེན་དེ་ཆེ་སོ་སོའི་ལམ་དུ་ཁྱེར་མ་ཐུབ་ན་འབྱུང་པོ་ལ་ཡིན་ན་བར་ཆད་མ་གཏོང་རོགས་ཟེར་བྱས་ནས། ངས་ཆོས་སྒྲུབ་པ་ལ་བར་ཆད་ཞི་བ་དང་མཐུན་རྐྱེན་སྒྲུབ་པ་ཅིག་མཛད་དུ་གསོལ་ཟེར་ཡང་དེ་འདྲ་ཞུ་ཆོག་རེད། ཁོ་གཉིས་ཡིན་ལ། ད་ད་ག་ནང་བཞིན་ཕྱིའི་ནད་ན་ཚ་རྐྱེན་འདྲ་བོ་དེ་འདྲ་མིན་པ། ནང་གི་ཉོན་མོངས་དུག་གསུམ་གྱི་གནོད་པ་བྱུང་ན། དཔེར་ན་ཉི་མ་གཅིག་འདོད་ཆགས་སྐྱེ་གི་འདུག་ན་ཡང་ད་འདོད་ཆགས་སྐྱེ་ཤག་འདོད་ཆགས་འདི་གི་རྐྱེན་གྱིས་ཁོ་ཐུབ་ན་འདོད་པ་སྡུག་ལ་སྦྱར། ད་དུང་ཡང་ཁོ་ང་བས་སྡུག་ལ་སྦྱར་ཡག་གི་རྩིས་རྒྱག་གི་འདུག་བ་སོང་། ང་དང་འདྲ་བ་གཅིག་གི་སེམས་ཅན་མང་པོ་ཡོད་འདོད་ཆགས་སྐྱེ་མཁན། སེམས་ཅན་ཐམས་ཅད་འདོད་ཆགས་ཀྱི་དབང་དུ་སོང་ནས་སྡུག་བསྔལ་ཟད་མཐའ་མེད་པ་མྱོང་དགོས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ཀྱི་འདོད་ཆགས་དེ་ངའི་འདོད་ཆགས་ཐོག་ལ་སྨིན་པར་ཤོག་ཟེར་བྱས་ནས་ཡང་ཚོགས་པའི་དང་དུ་བླངས་ནས་གཏོང་ལེན་སྒོམ། ཚུར་ལོག་ཕར་གཏོང་། འདོད་ཆགས་མེད་པའི་དགེ་བའི་རྩ་བ་མ་ཆགས་པའི་དགེ་བའི་རྩ་བ་ཕར་གཏོང་། འདོད་ཆགས་གང་ལ་ཚུར་བླངས། དེ་རིགས་ཀྱི་གཏོང་ལེན་ཡག་པོ་སྒོམ་བཞག་ན་འདོད་ཆགས་ཞི་འགྲོ་གི་རེད། ཕན་པ་ཆེན་པོ་ཡོང་གི་རེད། ཞེ་སྡང་ཅུང་འདི་རེད། ཁོང་ཁྲོ་སྐྱེ་མེད་ད་ག་ནང་བཞིན་བྱས། འོ་ད་གང་ལ་གཏོང་ལེན་ཁོ་རང་ཡོད་པའི་སྐུ་རིམ་ལ་མ་སོང་ནས་རྒྱལ་པོ་གཅིག་ཆོད་རུ་ཁོ་ཁེལ་དགོས་རེད། ད་གང་ཡིན་ན། རིན་པོ་ཆེ་said this way to གཏོང་ལེན་དགོས་པ་ཚང་མ་ལ་བས་ཚུར་ལེན་ཡ་ལ་ནོར་བུ་གཡས་པ་ནས་ལེན། གཡོན་པ་ནས་ལེན། ཅིའི་ཚུལ་དུ་ལ་ཕར་གཏོང་ཡག་གི་བའི་དགེ་རྩ་གང་ཡིན་པ་དེ་ནོར་བུ་གཡས་པ་ནས་གཏོང་། གཏོང་བའི་སྐབས་ལ་རང་གི་དགེ་བ་ལས་ལྷག་སངས་རྒྱས་བྱང་སེམས་ཚང་མ་ལ་གི་བའི་ཆེན་པོ་སྤངས་རྟོགས་ཀྱི་ཡོན་ཏན་ཚང་མ་ལ་བའི་ཨ་ནི་མཉམ་དུ་ཕར་ཕྱིན་བྱིན་རླབས་འཇུག་ནས་གཏོང་། ད་ག་ནང་བཞིན་བའི་དགེ་བ་སྒྲུབ་མ་ཐུབ་ན་དགེ་བ་དགེ་བ་ལ་འཇུག་ད་ས་བཅུ་ལམ་ལྔ་སྒྲུབ་མ་ཐུབ་ན་ཐར་པ་ཐོབ། གང་ག་ལ་བའི་སོ་སོའི་ཆ་རྐྱེན་གང་དང་གང་ལ་གང་འདོད་དུ་གྱུར་ནས་འོ་སེམས་ཅན་ཐམས་ཅད་མི་འགྲུབ་པའི་ངང་ལ་འགོད་ཡ་དམིགས་པ་རྒྱ་ཆེན་པོ་བྱས་ན་གཏོང་ལེན་ལས་རྒྱ་ཆེ་བ་ཞིག་ཡོད་མ་རེད། དཔེ་བློ་ཐག་ཆོད་པོ་བྱུང་ནས་ནད་གནོད་པ་ལ་ཕན་གི་རེད། ལྷག་པར་དུ་མི་མ་ཡིན་གྱི་གནོད་པ་ལ་ཕན་གི་རེད། རྒན་མ་ང་ཚོ་གྲྭ་པ་བླ་རྒན་གྱིས་གཅོད་གཏོང་ནས་གལ་ཤེས་གི་དེ་མ་རེད་དེ། གྲྭ་ས་ལ་ཁོ་རང་ཚོས་རྒྱན་དུ་རྒྱག་ཤག་ཨ་ནི་སྐུ་ཞུ། ཁོ་ཆོས་པ་བཅས་གཅོད་གཏོང་འགྲོ་ནས་སློང་ནས་ཀོང་པོ་རྒྱ་ནག་ཟེར་གི་དེ་སླེབས་པ་རེད། ཁོ་རང་ཚོ་ཕ་ཡུལ་ལུང་པ་ནང་ལ་རྐྱེན་པ་བཞུགས་བསྡད་མཁན་ཅིག་རྐྱེན་པ་ཞེ་དྲག་གཏོང་མཁན་ཅིག་རྐྱེན་ངན་པ་བྱུང་ནས་པས། འདྲེ་རུ་ངན་པ་ཞེ་པོ་ཅིག་ལ་སྐྱེས། ཨ་ནི་ཡར་ཡོང་དུས་ཁོ་གྲྭ་ས་ཡོང་དུས་ཁོ་གཉིས་ཕ་ཡུལ་གཅིག་པ་རེད། ཁོ་མི་བསྡད་བསྡད་དུས་ཕྱི་ལོགས་ནས་དགེ་སློང་ཡོད་ལ་སྐད་བཤད་དེ། ཁོ་རང་ཚོ་གི་ཨ་ཇོ་ཨ་ཇོ་ཡིན། ཁ་ས་ཨ་ཇོ་ཚེ་རིང་གི་དགྲ་ནང་འདུས་གི་ཡིན་ཟེར་བ་རེད། ཨ་རོ་ཟེར་གི་ས། ཨ་ཇོ་ཚེ་རིང་ཟེར་མཁན་གང་ག་བླ་མ་རེད། བླ་མས་མི་དྲག་གཏོང་གི་ཡོད་རེད། གཏོང་ས་མ་ར་ཤོར་རེད་འདྲ། བྱས་ཙང་ཁོས་དགྲ་ནང་ནས་བཏུལ་གི་ཡིན་ཟེར་གི་འདུག་ཟེར། ད་ང་ཚོ་དགོན་པ་ནང་ན་གྲྭ་པ་ཚོ་ཆགས་ས་མི་འདུག་ང་གྲྭ་ས་འགྲོ་གི་ཡིན་འོ་ཟེར་གི་ས། ང་དགའ་ལྡན་ཤར་རྩེ་གྲྭ་ཚང་དབུ་མཛད་ཀྱི་ཨ་རག་ལྟ་འགྲོ་གི་ཡིན་ཟེར་བ་དེ་ལབ་པ་རེད། འགྲིག་གི། དགེ་སློང་ཀྱང་དགེ་སློང་ཐོག་སོང་། དེ་ལ་ནི་ཡང་མཚན་བསམ། ཁོ་འགྲོ་འོང་རུ་བྱས་ཏེ་ཁོ་རང་མི་གཉིས་ཡོད་རེད། གྲྭ་པ་བླ་རྒན་གཉིས་རེད། གྲྭ་པ་གཉིས་གྲྭ་ས་ལ་རྒྱ་འདྲེ་རྒྱབ་པའི་རྐྱེན་བྱས། རོགས་པ་རྒྱ་འདྲེ་རྒྱབ་པའི་རྐྱེན་བྱས་ཏེ་སྡོད་མ་ཐུབ་ནས་འགྲོ་དགོས་བྱས། ཆོས་པ་རུ་གནས་སྐོར་གྱི་གཅོད་གཏོང་ལ་འགྲོ་གི་ཡོད་རེད། ད་ངན་པ་ཞེ་དྲག་གཏོང་ས་ཤུགས་ཆེན་པོ་བྱུང་ནས་སུ་ཡང་མ་ཐུབ་མཁན་ཅིག་རེད། འདྲེ་དེ་ཡོང་། ཨ་ནི་དགེ་སློང་ནས་ལས་སྐད་ལོག་རྒྱབ། ཨ་ནི་ཡང་ཚང་གི་ཁོ་རོགས་པ་དེ་ལ་ཞུགས་ཡོང་། རོགས་པ་དེ་ལ་ཞུགས་ནས་འགྱོ་ནས་འགྱོ་ཐུབ་ཀྱི་ཡོད་མ་རེད། ཟིན་ཐུབ་ཀྱི་ཡོད་མ་རེད། ངས་ཁྱོད་མིག་སྟོན་དགོས་ཡོད་ས་མིག་སྟོན་གི་ཡིན་ཟེར། ད་མིག་ལ་མཛུ་གུ་ཤ་སྟག་བཙུགས་ནས་ག་ཚོད་དེ་བྱས་ནས་མིག་མཛུ་གུ་མིག་སྟོན་གི་ཡིན་བྱས་འུ་ཐུག་ད་བསམ་བློ་སོང་ནས་ཡ་ད་འདྲེ་རེད། ཁོ་ང་མིག་སྟོན་གི་ཡིན་བྱས། ང་གཅོད་གཏོང་། ཤ་ལ་དགའ་བ་ཤ་ཟོ། ཁྲག་ལ་དགའ་བ་ཁྲག་ཟེར་གི་ཡོད། ད་ལྟ་མིག་ཁོ་ལ་སྤྲད་དགོས་ཀྱི་རེད་བསམ། ཡ་ད་ཁྱོད་མིག་སྟོན་གི་ནི་སྟོན་ཤོག་ཡ། ཁྱོད་མཛུ་གུ་གིས་སྟོན་ཐུབ་ཀྱི་མ་རེད། གྲི་གིས་ཕར་སྤྲད། ཡ་ད་ངས་ཁྱོད་ང་མིག་སྟོན་གི་སྟོན་ཤོག་ཡ། ད་མིག་བཙུམ་བྱས་བསྡད་པ་རེད། སྟོན་གི་མི་འདུག་ས་ཡང་། དེ་ནས་མིག་ལྟ་མིག་སྟོན་གི་ས་གཅིག་ལྟ་ཙང་ཁོ་བསྡད་ཁ་ཁ་བསྡད་ཤག་ས། ཡང་མིག་ལྟ་ཚར་བ་དང་ཡིན་ཡང་ད་ང་ཁྱོད་མིག་གི་ཕན་གི་མི་འདུག་ངས་ཁྱོད་སྙིང་ལྟ་གི་ཡིན། ཡང་དེ་ཟེར་ན་སྙིང་ལ་བཙུགས་གི་ཡིན་ཟེར་ཙང་ད་འོ་ན་བཙུགས་རོགས་བྱས། སྙིང་ཁ་ཐུག་ཏུ་བཙུགས། སོ་སོ་ཡག་པོ་ཅིག་བཙུགས་ཤོག་བྱས་ཟེར་མགོ་སྒུར་བསྡད་པ་ཡིན་པ་རེད། ཡང་བཙུགས་ཡོད་མ་རེད། ཨ་ན་ནས་ཅི་ཡང་ཁྱོད་ད་འོ་ན་སྡོད་ཨ་ཟེར་ས་ནི་ང་དགའ་ལྡན་ཤར་རྩེ་གྲྭ་ཚང་དབུ་མཛད་ཨ་ར་ད་འགྲོ་གི་ཟེར་འགྲོ་ནས་ཨ་ནི་དགའ་ལྡན་ལ་ཡོང་གི་སྐད་ཆ་ཡོད་རེད་ཟེར་རེད་བ་གི་ཡོང་མ་བཅུག་པ་ཡིན་པ་རེད། ཁྱེད་ཟེར་འཕྲོ་ཡོང་ད་དེ་གི་གཏམ་རྒྱུད་ཡོད་རེད། རྒྱུ་ནོར་མེ་སྲེག་གཏོང་མ་ཐུབ་བོད་ལ་དུ་བ་གཅིག་གི་ཁང་ཚན་གཅིག་གི་སྲུང་མ་བྱས་བསྡད་ཡོད་རེད། འབྲས་སྤུངས་ཁང་ཚན་གཅིག་ལ་ཡོད་རེད། དེང་སང་ཡོད་རེད་གསུང་གི་རེད་དེ། བྱས་ཙང་འདི་འདྲའི་གི་གནོད་པ་ལ་ཡོད་པས་ད་ལྟའི་ཆ་ཕར་ཅིག་ཕན་པ་དགོངས་བཞག་ནི་ཡག་པོ་ཡོད་ཡིན་མི་འདྲ་འདུག་བདག་གཞན་མཉམ་པར་བརྗེས་ནས་རང་བློས་གཏོང་གཞན་གཅེས་པར་བཟུང་བ་དེ་གི་བསམ་བློ་དེ་དང་། གཏོང་ལེན་སྒོམ་ཡག་གི་མན་ངག་དེ་ཡོད་ན། རྐྱེན་ངན་ལམ་དུ་བླང་བའི་ལམ་གྱི་བླང་ལུགས་དེ་ཤེས་སོང་ན། སྐྱིད་ཐག་ཆོད་ཡོད། གྲོགས་ཆ་སྐྱིད་པའི་འབྱུང་གནས་ཟེར་རེད། ཆོས་ལ་ཡག་པོ་ཡོང་གི་རེད། རྐྱེན་ངན་པ་བྱུང་ན་ག་གེ་ཁོ། ནང་ནས་ནོར་བུ་ཆོས་ཕྱི་ནས་ཤི་བོ་ཆོས་བློ་ཕམ་རྩ་ནས་ཡོད་མ་རེད། སེམས་ལ་བློ་ཕམ་ཡག་ཡོད། སེམས་ལ་བསམ་པ་སྐྱིད་པ་ཡོད་ཆོས་པ། ད་དོན་དེ་གའི་ཚེ་ཆོས་བཟང་ཡིན་པ་འདྲ། ལྷན་རྒྱས་ཆོས་ཀྱི་མཚམས། ད་ནི། བྱང་ཆུབ་སེམས་དངོས་གཞི་སྦྱོང་བའི་དམིགས་སྐོར་དེ་ལ། བདག་གཞན་མཉམ་པ་བསམ་པ། རང་གཅེས་འཛིན་ལ་སྐྱོན་དུ་ལྟ་བ། གཞན་གཅེས་འཛིན་ལ་ཡོན་ཏན་དུ་ལྟ་བ། བདག་གཞན་གཅེས་མོས་པར་ལྟ་བ། བདག་གཞན་གཅེས་པའི་བསམ་པ་དངོས། དེ་ཉམས་ལེན་གྱི་སྙིང་པོའི་མཐིལ་དུ་བཟུང་སྟེ་བྱས་ནས་བསམ་བློ་དེ་འདྲ་ཅིག་རེད། ད་འདི་བླ་མ་མཆོད་པའི་ཚིགས་བཅད་དང་མཉམ་དུ་མར་བཞག་བཞག་དེ་ཡག་པོ་ཡོད་རེད། ཁ་སང་ཞུ་ཡག་དེ། བདག་གཞན་མཉམ་པ་ཟེར་ཡག་དེ། མཉམ་པའི་རྒྱུ་མཚན་དེ་ལ་དགུ་བྱས་ནས་པས་ད་ཞེ་དྲག་འདྲ་པོ་བྱུང་ཡོད་རེད། ད་རང་གཅེས་འཛིན་གྱི་སྐྱོན་འདི་ལ། འགྲོ་བ་རིགས་དྲུག་གི་འཁོར་བ་འདི་ནང་ལ་འཁོར་ཕྱིན་ཆད། མི་འདོད་པའི་དགོས་པ་སྡུག་བསྔལ་དཔག་ཏུ་མེད་པ་མྱང་དགོས་པ་དེ་རྩ་བ་མཐར་ཐུག་ན་རང་གཅེས་འཛིན་ལ་ཐུག་བསྡད་པ་རེད། གང་ག་ཁུར་བྱས་པ་རེད། So, ད་ནང་བཞིན་ང་རང་ཚོ་ལ་ལུས་ཀྱི་སྡུག་བསྔལ་སེམས་ཀྱི་ནང་ལུས་ཀྱི་སྡུག་བསྔལ་སེམས་ལ་ཡིད་མི་བདེ། གང་བྱུང་བ་དེ་ཐོག་མར་རྒྱུ་དེ་མི་དགེ་བ་ཡིན་ཙང་དེ་གསོག་མཁན་ལས་གསོག་མཁན་རང་གཅེས་འཛིན་ཡིན་དུས་རང་གཅེས་འཛིན་ལ་བརྟེན་ནས་རྨི་ལམ་ཚུན་ཆད་བདེ་པོ་མ་ཡོང་བ་དེ་ཁོའི་སྐྱོན་རེད། ང་རང་ཚོ་ལ་ག་ཚད་ཅིག་གི་བ་ཅིག་དགེ་བ་འདྲ་པོ་ཅིག་སྒྲུབ་ཁ་བྱས། སྦྱིན་པ་ལས་བྱུང་བའི་བསོད་ནམས་སྦྱིན་པ་གཏོང་བ་བྱས། ཚུལ་ཁྲིམས་སྲུང་། ད་ག་ནང་བཞིན་སྒོམ་རྒྱབ། ག་ཚད་ཁྱད་པར་བྱས་ནས་ཡོད་པའི་བསོད་ནམས་བྱ་བའི་གཞི་གསུམ་གྱི་ངོ་བོ་ལ་བརྟེན་ནས། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཕར་བཞག་ཐེག་པ་ཆེན་པོའི་ལམ་ལ་ཞུགས་མ་ཐུབ་པ། འོ་ད་དམན་ལམ་ལ་ལྷུང་འགྲོ་དགོས་ཡ་དེ་རང་གཅེས་འཛིན་གྱི་བྱ་བ། རང་གཞན་སེམས་ཅན་ཚང་མ་བློ་ཁ་རང་གཅེས་པར་བཟུང་ནས་སྡིག་པ་མི་དགེ་བ་ལས་སྣ་ཚོགས་བྱས་པ་ཡིན་ཙང་། ཨ་ནི་རྣམ་སྨིན་གྱི་འབྲས་བུ་ངན་སོང་གསུམ་ལ་བས་ཡ་མཐའ་མེད་པར་མྱང་དགོས་པ་དེ་རྣམ་སྨིན་གྱི་འབྲས་བུ་རེད། སོ་སོས་མྱང་ཡ་རེད། ཨ་ནི་བདེ་འགྲོ་ཅིག་ཐོབ་ཡོང་ནས་ལུང་པ་ནང་ལ་ཡང་ཐུན་མོང་བའི་བདག་འདྲའི་ག་བྱེད་ཀྱི་ཡིན་ན་ཆར་ཆུ་མི་འབབ་པ། སྟོན་ཐོག་མི་ཡོང་བ། མུ་གེ་ཡོང་བ། ནད་ཡམས་ཡོང་དགོས་པ། རིན་པོ་ཆེ་ལ་སོགས་འབྱུང་གནས་གང་ཡོད་པ་དེ་འགྲོ་འགྲོ་དགོས་པ། ས་ཆུ་ཡུལ་ཆུ་བའི་ལུང་པའི་བཅུད་ཚང་མ་ཉམས་ནས། ཟ་ཆུ་འཐུང་ཆུ་མེད་པ་དེ་མཚོན་པ་གང་ལོག་པ་ད་རང་གཅེས་འཛིན་གྱི་སྐྱོན་རེད། མི་དགེ་བའི་བདག་འདྲའི་རེད། སྒོམ་རྒྱབ་དུས་བསམ་བློ་དེ་འདྲ་བཏང་བས་རང་གཅེས་འཛིན་གྱི་སྐྱོན་དེ་བསམ་བློ་བཏང་། སྒོམ་རྒྱབ་པ་ཡིན་ཟེར་མི་ཤེས་ཡང་སྒོམ་དགོས་མ་རེད། སོ་སོས་ཤེས་པ་དེ་བེད་སྤྱོད་བཏང་ཆོས་ཤེས་ཀྱི་ཡོད་རེད། བྱེད་སྟངས་ཤེས་ན། བྱས་ཙང་འདི་རེད་བསམ་བློ་བཏང་། རང་གཅེས་པར་འཛིན་པ་ང་རྩ་ཆེ་བ་བྱས་ནས་ཨ་ནི་མི་དགེ་བ་བསགས་འབྲས་བུ་འདི་རེད་ཀྱང་རང་གཅེས་འཛིན་དེ་གི་ཕུགས་ཤག་ད་ནི་ངས་པས་རང་གཅེས་འཛིན་གྱི་དབང་དུ་སྐད་ཅིག་ཀྱང་མི་གཏོང་བ་བས་ཁོ་ལ་དབང་འགྲོ་བ་མི་བསྐུར། པས་རང་གཅེས་འཛིན་དབང་དུ་མི་གཏོང་བ་བྱེད་དགོས་བསམ་ནས་ཨ་ནི་བས་དེ་འདྲའི་མོས་པ་བྱས་བླ་མ་ལྷ་ལ་གསོལ་བ་བཏབ། རང་ཉིད་གཅེས་འཛིན་རྒུད་པ་ཀུན་ཞིག་གི་མ་ན་གཅེས་འཛིན་ཡོད་པ་དེ་བཞིན་བདག་གིས་ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་རློབས་ཟེར་གསོལ་བ་བཏབ། བདུད་རྩི་འབེབས་སྦྱང་བྱས་ཐུབ་པ་དེ་ཅི་སོང་དེ་ཡི་གེགས་སྦྱངས་སོང་བསམ་པ་འདྲ་བོ། འོ་ད་དེ་ནི་ད་རིགས་འདྲ་ཡིན་པ་གང་གོ་ལ་ཕྱི་བ་རེད། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་ལྟ་བ་ཟེར་ས་བཅད་དེ་ལ། ཨ་ནི། མ་སེམས་ཅན་ལ་གཅེས་པར་བཟུང་ནས་སྲོག་མ་གཅོད་རྐུན་མ་མ་རྐུ་སེམས་ཅན་ལ་ཕན་བདེ་སྒྲུབ་ཅིག་གི་བྱས་ན་ནི་འཁོར་བ་ནང་ལས་བདེ་བའི་བདེ་འགྲོ་དང་ཅི་ལ་ཐོབ་རྒྱུ། ཐར་པའི་གོ་འཕང་ཡང་ཁྱད་པར་གསུམ་པ་བས། ཉན་ཐོས་རང་བཞིན་བྱང་ཆུབ་ཅེས་པའི་ཐེག་པ་རུ་གང་ཡིན་ནས་གཞན་གཅེས་པར་བཟུང་བ་ལ་བརྟེན་ནས་ཡོང་དགོས་པ། གཙོ་བོ་གཙོ་བོ་སངས་རྒྱས་ཀྱི་གོ་འཕང་ཡང་གཞན་གཅེས་པར་བཟུང་ནས་བས་སོང་བ་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་པའི་རྒྱུ་མཚན་སྒོ་དུ་མ་ནས་བསམ་བློ་གཏོང་ནས། ད་གཞན་བས་གཞན་གཅེས་པར་འཛིན་མ་སེམས་ཅན་ཐམས་ཅད་རང་ལུས་པའི་བདེ་ལེགས་ཐམས་ཅད་ཀྱི་རྩ་བ། ཡིད་བཞིན་ནོར་བུ་རིན་པོ་ཆེ་ལྟ་བུ་བས་ཕན་བདེ་ལེགས་ཚོགས་ཀུན་གྱི་རྩ་བ་ཡིན་ཙང་བས། གཞན་གཅེས་པར་བཟུང་ནས་དེ་སྲོག་དེ་ཀྱང་སེམས་ཅན་བས་རྩ་ཆེ་རུ་ཅན་འཛིན་དགོས། དེ་དག་ནོར་བ་བྱིན་གྱིས་བརླབ་ཏུ་གསོལ་བསམ་པ་རུ་བྱས། མ་ན་གཅེས་འཛིན་ཡོན་ཏན་ཀུན་གྱི་དེ་མ་རེད། མ་ན། ཨོ་ག་རེ་ན། ཅི་ཟེར་འདི་ལ་འགོད་པའི་བློ། མཐའ་ཡས་ཡོན་ཏན་འབྱུང་བའི་སྒོ་མཐོང་། འགྲོ་བ་འདི་དག་བདག་གི་དགྲར་མ་གྱུར། སྲོག་ནི་གཅེས་པར་འཛིན་པར་བྱིན་གྱིས་རློབས། གསོལ་འདེབས་འདི་བྱས་བདུད་རྩི་འབེབས་སྦྱང་བྱས། ད་རྟོགས་པ་རེ་རེ་སྒོམ་རེ་རེ་བྱ། ཡུན་རིང་པོ་རེ་རེ་སྒོམ། དེ་ལ་ཉོན་པའི་གསོལ་འདེབས་རེ་རེ་བྱས། བླ་མ་ལྷ་ལས་བདུད་རྩི་འབེབས་སྦྱང་རེ་རེ་བྱས་བཞག་པ་ཡིན་ན་རྟོགས་པ་མགྱོགས་པོ་སྐྱེ་གི་རེད། གཙོ་བོ་ཞིག་ཁ་སང་བཤད་ཚར་རེད། ད་བསྐྱར་བཤད་བྱས་ཡག་པའི་ངེས་པོ་ཡོང་པའི་ཆེད་དུ་རེད། ལུགས་སྲོལ་རེད། ད་འདི་རེད། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་པའི་ཡོན་ཏན་གཉིས་པོ་དེ་སོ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 ་བསམ་བཏང་ཚར། ད་དཔེ་ནས་བསམ་དང་རང་གཅེས་འཛིན་ལ་སྐྱོན་འདུག་གཞན་གཅེས་འཛིན་ཡོན་ཏན་འདུག་བསམ་པའི་རང་ཉིད་གཅེས་པར་འཛིན་པའི་སྐྱོན་དང་གཞན་གཅེས་པར་འཛིན་པའི་ཡོན་ཏན་ནི་དཔེ་ནས་མཉམ་འགྲོས་ལ་བསམ་བློ་གཏོང་ནས། ད་གཏོང་མི་ཤེས་པ་ཡོད་མ་ཡོད་ད་གི་དེ་ནང་བཞིན་རེད། ད་གི་ད་ག་ཚོ་ཁག་པོ་རྒྱུ་རེད། གཏོང་ནས་ཨེ་ནི་བས། བདག་གཞན་དེ་བས་བརྗེ་དགོས་འདུག་བསམ་པར་བྱས་ནས། བ་དེ་གཡུག་གཞན་གཅེས་པར་བཟུང་། གཞན་ཡལ་བར་དོར་བ་དེ་གཡུག་རང་ག་རེ་བྱས་ནས་བྱས་ཡལ་བར་དོར། ད་གཅེས་འཛིན་གྱི་གོ་ས་བརྗེས་ནས་བདག་གཞན་བརྗེ་ཡ་དེ་དེ་ཕྱི་ན་མེད། བདག་གཞན་བརྗེ་ཡ་བསམ་པ་བས་བརྗེ་དགོས་བསམ་པ་བསམ་བློ་གཏོང་ནས་ནི་རང་ཉིད་གཅེས་འཛིན་རྒུད་པ་ཀུན་གཞིལ་བ། མང་རྣམས་གཅེས་འཛིན་ཡོན་ཏན་ཀུན་གཞིལ། དེ་ཕྱིར་བདག་གཞན་བརྗེ་བའི་ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས། ཨ་ནུས་མི་ནུས་ཀྱི་དེ་ས་བཅད་གཅིག་ཡོད་རེད། བདག་གཞན་བརྗེ་ནུས་ཨ་ཡོང་ན། ད་གཞན་གྱི་བས་འདི་རེད་བ། ཨོ། གཞན་ལ་རང་གི་བས་གཅེས་པར་བཟུང་། རང་གཞན་ཡིན་བསམ་པ་རེད་པ་དེ་འདྲ་ནུས་ཀྱི་མ་རེད་བསམ་གྱི་རེད། བདག་གཞན་བརྗེ་ཟེར་དུས་གཞན་མི་གཞན་པ་ང་ཡིན་བསམ་ང་གཞན་པ་རེད་བསམ་དེ་འདྲ་བརྗེ་དགོས་མ་རེད། མ་གཞི། རང་གཅེས་པར་བཟུང་ད་ལྟ་ཕན་ཆད་རང་རང་རྩ་ཆེ་བསྡད་ཡ་དེ་གཡུག་བཞག་ནས་གཞན་ལ་ག་རེ་ག་རེ་བྱས་ནས་བྱས་སྣང་མེད་བྱེད་ཡ་དེ་ཡལ་བར་དོར་བཞག་པ་དེ། ཨོ་དེ་ཡི་ཚབ་ལ་གཞན་གཅེས་པར་བཟུང་། རང་གཅེས་བཟུང་གི་ཚབ་དེ་ལ་རང་ཡལ་བར་དོར་ན་ད་བློ་གཉིས་པོ་དེ་གཅེས་པར་འཛིན་པའི་བློ་གཉིས་པོ་བརྗེ་དགོས་རེད། ད་བརྗེ་ཐུབ་ཀྱི་ཨ་ཡོད་ན་ད་དེ་དེ་བརྗེ་ནུས་ཀྱི་ཨ་ཡོད་ན་བསམ་པ་རེ་བྱུང་ན་བརྗེ་ནུས་ཀྱི་རེད་བསམ་པ་བརྗེ་ནུས་པ་དེ་དཔེ་རེ་བྱས་ན། ཡོང་གི་རེད། མེད་ཡག་ག་རེ་རེད་ཟེར་ན་དེ་ལས་ལྷག་ཙམ་པའི་གདགས་གཞི་གཅིག་ལ་དམིགས་པ་གཏད་ནས་ངའོ་སྙམ་པའི་བློ་སྐྱེ་ནུས་ཡག་དེ་ལ་གདགས་གཞི་སྤོ་ན་པའི་ངར་འཛིན་ཡང་སྤོ་ཐུབ་ཀྱི་ཡོད་རེད། ད་དེ་གོ་གི་མི་འདུག་ན། བློ་ཟེར་མཁན་དེ་གོམས་པའི་རྗེས་སུ་འགྲོ་བ་རེད། ལྟ་ལུགས་དང་མཐོང་ལུགས་གཅིག་རེད། ལྟ་སྟངས་ཡག་པོ་ཅིག་བལྟས་ནས་གཞན་གཅེས་པར་བཟུང་གི་ཡིན་ན་གཞན་གྱི་པའི་གཅེས་པར་ལྟ་བཟུང་ཐུབ་ཀྱི་རེད། ད་རང་གཞན་གྱི། ཨ་ཅེ་ང་རང་ཚོ་གཞན་བ་ལྟར་ཀྱང་རང་གི་ལུས་འདི་བས་སོ་སོའི་ལུས་ཡིན་བསམ་པའི་རྩ་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། གཞན་པའི་ལུས་ལ་ཅིག་བྱེད་ཀྱི་ཡོད་མ་རེད། རང་གི་ལུས་དེ་ཐོག་མ་མེད་པ་དང་གི་ཁྱེར་ཡོང་བ་ཞིག་མ་རེད། ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པ་ལ་རྣམ་ཤེས་ཞུགས་ནས་དེ་ལྟ་བུ་བརྒྱབ་བསྡད་པ་རེད། དེ་ཡིན་ཙང་ཕ་མའི་ལུས་ཀྱི་ཆ་ཤས་ཤིག་རེད། དེ་ལ་རང་གི་ཡིན་ཡིན་བསམ་རྩ་ཆེན་པོ་བྱེད་ཐུབ་ཀྱི་འདུག་དེ་ཡིན་ན་ད་སེམས་ཅན་དང་གཅེས་པར་བཟུང་བ་དེ་བྱེད་མི་ཐུབ་ག་རེ་བྱེད། ད་ལྟ་བློ་མ་གོམས་པ་ཡིན་ཙང་བདེ་པོ་རང་མེད་རེད་དེ་གོམས་སོང་ན་ཨ་ནི་ལས་སླ་རུ་སླ་རུ་འགྲོ་གི་རེད། མདོར་ན་བརྗེ་ནུས་ཀྱི་རེད། ནུས་པ་ཡིན་ཏེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ང་རང་ཚོ་འཁོར་བ་ནས་ཐོག་མ་མཉམ་དུ་འཁོར་གཅིག་པ་ཡིན་པ་ལ་ནམ་ཞིག་གཅིག་ན་ཁོང་གིས་བདག་གཞན་གཅིག་པའི་བདག་གཞན་མཉམ་བརྗེ་གི་བློ་སྒོམ་ནས་བརྗེས་ནས་ནི་སངས་རྒྱས་གོ་འཕང་ཐོབ་སོང་བ་རེད། དེ་ཡིན་ཙང་ང་ཚོས་བྱེད་ཀྱི་འདི་ཡོང་གི་རེད་བསམ་པ་ཞིག་བྱས། མདོར་ན་བྱིས་པ་རང་དོན་ཁོ་ན་དང་། མཐོང་བ་གཞན་དོན་འབའ་ཞིག་མཛད་པ་ཡིས། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས། ང་རང་ཚོ་བྱིས་པ་རང་དོན་ཤ་སྟག་བྱས་ན་རང་དོན་རྩ་བ་ཉིད་ནས་མ་འགྲུབ། མཐོང་བ་གཞན་དོན་གཙོ་བོར་བླངས་རང་ཡལ་བར་དོར་བ་ཡིན་ཙང་ད་དོན་གྱི་ཕུན་སུམ་ཚོགས་པ་བྱུང་ཡོད། དེ་འདྲ་བྱུང་ཙང་རང་ཡང་དེ་འདྲ་བྱེད་ཀྱི་ཡིན་ན་དེ་ངེས་པར་དུ་ཡོང་གི་རེད་བསམ་ནས་ཨ་ནི་ཞེས་ཚིགས་བཅད་དེ་ལྟར། བདག་གཞན་བརྗེ་ནུས་སུ་མཐོང་མཐོང་བའི་བློ་ཁྱད་པར་ཅན་རྒྱུད་ལ་སྐྱེས་པར་བྱིན་གྱིས་རློབས་སུ་བསམ་པ་བྱས། ད་དེ་ནས་བསམ་བློ་གཏོང་ཚེ་བདག་གཞན་བརྗེ་དགོས་ན་དགོས་ཀྱི་ཡོད། སོ་སོ་ཡག་པོ་བྱུང་སྙིང་འདོད་ན་བརྗེ་དགོས་ཀྱི་ཡོད་རེད། བརྗེ་ནུས་ན་ནུས་ཀྱི་ཡོད་རེད། བརྗེ་དགོས་པ་ཡང་ཤེས་ནུས་པ་ཡང་ཤེས་ན་ཨ་ནི་མ་བརྗེ་བ་མ་བརྗེ་བ་ཞིག་བསྡད་ན་རང་གིས་རང་བས་མ་བསམ་པའི་བཟོ་འདྲ་བོ་རེད་པ། དེ་འདྲ་ཡིན་ཙང་བསམ་བློ་དེ་ལ་རང་གཅེས་འཛིན་དེ་རྒུད་པ་ཚང་མ་གི་པའི་རྩ་བ། གཞན་གཅེས་པར་བཟུང་བ་དེ་བདེ་ལེགས་ཀྱི་པའི་ཕུན་སུམ་ཚོགས་པ་ཚང་མ་གི་པའི་འབྱུང་གནས་དེ་ཡིན་པ་དེ་མཐོང་ནས་ད་ནས་བཟུང་བ་བདག་གཞན་བརྗེ་བའི་རྣལ་འབྱོར་ལ་ཉམས་ལེན་སྙིང་པོ་བྱས་ནས་པས། འོ་ད། དེ་རང་ལ་བའི་ཉམས་ལེན་གཅིག་སྒྲིལ་བྱས་པའི་ཉམས་ལེན་གྱི་གཙོ་བོ་དེ་ལ་བྱས་བསམ་པ་བློ་ཐག་རྦད་དེ་བཅད་ནས་ཨ་ནི། རང་ཉིད་གཅེས་འཛིན་རྒུད་པ་ཀུན་གཞིལ་བ། མང་རྣམས་གཅེས་འཛིན་ཡོན་ཏན་ཀུན་གཞིལ། དེ་ཕྱིར་བདག་གཞན་བརྗེ་བའི་ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་རློབས་ཟེར་གསོལ་བ་བཏབ། ད་བྱམས་སྙིང་རྗེ་གི་དམིགས་པ་རྩལ་དུ་བཏོན་ནས་གཏོང་ལེན་སྒོམ་དགོས་རེད། གཏོང་ལེན་སྒོམ་རྒྱུ། གཏོང་ལེན་དེ་ལ་སྙིང་རྗེ་དམིགས་པ་རྩལ་དུ་བཏོན་ན་ལེན་པ་ཡིན་ཙང་སེམས་ཅན་སྡུག་བསྔལ་གྱིས་མནར་བ་སྙིང་རེ་རྗེ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལན་ཐོག་ལ་སྨིན་པར་ཤོག་བསམ་པ་བྱས། སྨིན་པ་དེ་བླ་མ་དཀོན་མཆོག་བྱིན་གྱིས་བརླབ་ཏུ་གསོལ་ཡང་གསོལ་བ་བཏབ། བླ་མ་དཀོན་མཆོག་གི་ཐུགས་རྗེ་ལ་བརྟེན་ནས་སེམས་ཅན་གྱི་སྡུག་བསྔལ་གང་ག་ངའི་ཐོག་ལ་ད་ལྟ་ཉིད་ལ་སྨིན་པར་ཤོག་བསམ་པ་བྱས་ནས། སེམས་ཅན་ལ་སྙིང་རྗེ་བསྒོམས་ནས། ཨ་ནི་དབུགས་ཡར་རྔུབ། སེམས་ཅན་གྱི་སྡུག་བསྔལ་ཚང་མ་ཚུར་ལེན། སེམས་ཅན་སྡུག་བསྔལ་དང་བྲལ་བ་བྱུང་སོང་བསམ་པ་བྱས། ད་ད་ག་ནང་བཞིན་གྱི་རང་གི་བདེ་བ་དང་དགེ་ལེགས་པའི་དུས་གསུམ་གྱི་དགེ་བ་ལུས་ལོངས་སྤྱོད་དགེ་བ་དགེ་རྩ་དང་བཅས་པ་ཚང་མ་ལ་སེམས་ཅན་རང་རང་འདོད་པའི་དངོས་པོ་ག་འདྲ་དགོས་ཀྱི་ཡོད་ན་དེ་ལ་ཕར་བསྒྱུར་ནས། སེམས་ཅན་ལ་སྨིན་པར་ཤོག་བསམ་པ་བྱས་ནས་དབུགས་ཕར་གཏོང་ནས་སྣ་སྒོ་གཡོན་པ་ནས་ཕར་གཏོང་། སེམས་ཅན་ལ་སྨིན་པར་བྱས། དེ་འདྲ་བས་རང་གི་བདེ་སྐྱིད་ཚང་མ་སེམས་ཅན་ལ་སྨིན་པ་དཀོན་མཆོག་གིས་བྱིན་གྱིས་བརླབ་ཏུ་གསོལ་བསམ་པ་བྱས། གསོལ་འདེབས་དང་འབྲེལ་བའི་སྒོ་ནས་ཕར་སྨིན་པར་བྱས། ཞེ་ཐག་པ་ནས་ཕར། མ་གཏོང་གཏོང་ཁག་མེད་པ་བས་ཡག་པོ་ཅིག་གཏོང་དགོས་རེད། བློས་གཏོང་དགོས་རེད། ད་སེམས་ཅན་གྱི་སྡུག་བསྔལ་ཚུར་ལེན་པའི་སྒོ་དུ་སྣ་ཁུང་གཡོན་པ་ནས་ཞུགས་ནས་ཉེ་བ་རང་གཅེས་པར་འཛིན་པའི་བློ་ངན། བློ་ངན་པ་ཁོ་ལ་ནག་ཕུང་ཕུང་ཡོད་པའི་ཐོག་ནས་མ་ཕུང་ནས། རང་གཅེས་འཛིན་གྱི་བློ་དེ་བས་ཐུན་གཅིག་བརླགས་ནས་གཏན་མེད་དུ་བཏང་སོང་བསམ་པ་བྱས། འདི་གི་ཕར་གཏོང་བའི་སྒོ་ལ་སྣ་ཁུང་གཡས་པ་ནས་ཕར་འོད་དཀར་པོའི་རྣམ་པ་ཅན་ལ་ཕར་དང་སེམས་ཅན་ཚོ་ལ་དམིགས་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་ཐམས་ཅད་དང་ལྡན་པར་གྱུར་སོང་བསམ་པ་བྱས། ཨོ་བསམ་བློ་དེ་ཡག་པོ་གཏོང་དགོས་རེད། ལས་ཡག་དེ་ལ་སེམས་ཅན་གྱི་སྡིག་པ་སྡུག་བསྔལ། སྡུག་བསྔལ་གྱི་རྒྱུ་མི་དགེ་བ། བག་ཆགས་དང་བཅས་པ་ཚུར་ལེན་རྒྱུ་རེད། ཕར་གཏོང་བའི་སྒོ་ལ་རང་གི་རྒྱུ་ལུས་ལོངས་སྤྱོད་དུས་གསུམ་གྱི་དགེ་བ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་དང་བཅས་པ་ཟབ་མོ་ལ་ཆབས་ཅིག་གཏོང་བའི་དམིགས་པ་བྱེད། དེ་ལེན་པའི་སྒོ་ལ་སེམས་ཅན་གྱི་མི་འདོད་པའི་སྡུག་བསྔལ་དེ་ཚོ་འོད་ཟེར་ནག་པོ་ནག་པོའི་རྣམ་པ། དུག་གི་རྣམ་པ། མཚོན་གྱི་རྣམ་པ། དུག་དང་སྡིག་པ་ལ་སོགས་པའི་སྲོག་ཆགས་མི་སྡུག་པའི་རྣམ་པ། ནམ་མཁའ་ན་ཁྱུག་རྒྱ་ཡོང་བ་དུག་དང་མཚོན་ཆ་དང་དེ་འདྲ་གི་རྣམ་པ་བས་ཚུར་ལེན་ནས། རང་གི་གཅེས་འཛིན་གྱི་ཐོག་ལ་ཕན་པའི་ནུས་པ་ཅིག་ཚོགས་གཏོང་ལ་གོ་དུས་པའི་སེམས་ཅན་རང་རང་སོ་སོ་གང་འདོད་པ། ཐ་ན་ཟས་འདོད་པ་ལ་ཟས། སྐོམ་འདོད་པ་ལ་སྐོམ། གོས་འདོད་པ་ལ་གོས། གནས་འདོད་པ་ལ་གནས། བྲན་ཕོ་བྲན་མོ་འདོད་པ་ལ་བྲན། ཕོ་བྲང་འདོད་པ་ལ་ཕོ་བྲང་། འབྲུ་ནོར་ལོངས་སྤྱོད་འདོད་པ་ལ་འབྲུ་ནོར་ལོངས་སྤྱོད་ལ་སོགས་པ་སྲེད་པའི་འབྱོར་པ་སེམས་ཅན་གྱི་འདོད་པ་གང་ཡོད་ཀྱི་རྣམ་པ་ཅན་དུ་ཕར་གཏོང་། དེ་ལས་ལྷག་ཅིག་གིས་ནི་རང་སེམས་ཅན་རྣམས་ཀྱི་རྒྱུད་ལ་ངེས་འབྱུང་གི་བསམ་པ། བྱང་ཆུབ་ཀྱི་སེམས། ས་བཅུ་ལམ་རྣམས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཚང་མ་ལ་ཕར་དེ་ནས་ཕར་གཏོང་ནས་དེ་འདྲས་ཐོབ་སོང་གསུངས་པ་ཞིག་རེད། དེ་བས་ཉམས་ལེན་གྱི་གཙོ་བོ་འདྲ་བ་འདི་བྱེད་དགོས་རེད། ཕན་ཡོན་ཆེན་པོ་ཞེ་པོ་ཅིག་རེད་འདི། གསང་སྔགས་ཀྱི་སྐབས་སུ་དཀྱིལ་འཁོར་རྒྱལ་མཆོག་དང་ཁྱད་པར་འདྲ་བྱེད་པ་རེད། རྣམ་པ་བྱས་ན་ཁོ་སུ་དང་གཅིག་པ་གཅིག་རེད། དབུགས་གཏོང་བ་ཚུན་ཆད་པའི་སྔགས་བགྲངས་པ་ལས་ལྷག་པ་ཅིག་གི་ཕན་ཡོན། ང་རང་ཚོ་བསྙེན་པ་གཏོང་བ་ཡིན་ཟེར་ཡ་ཙོག་ཙོག་བྱས་ཏེ་སྔགས་བགྲངས་པ་བྱས་ན། ད་ལྟ་རང་ཉིད་སྔགས་ཀྱི་ཕར་འོད་ཟེར་སྤྲོས་སེམས་ཅན་གྱི་སྡིག་སྒྲིབ་སྦྱངས་བྱིན་རླབས་ཚུར་དུ་བྱས་དེ་མ་གཏོགས་མེད་པ། ད་གཏོང་ལེན་སྒོམ་པའི་སྒོ་དེ་དེ་ག་ནང་བཞིན་སེམས་ཅན་གྱི་སྡིག་སྒྲིབ་ཐམས་ཅད་སྦྱང་ཡ། ད་ནང་བཞིན་གྱི་སེམས་ཅན་ཐམས་ཅད་པོ་སྤངས་རྟོགས་ཡོན་ཏན་སྐྱེ་བཅུག་ཡ་བསམ་བློ་དེ་རང་རེད། དེ་ཡིན་ཙང་ཚོགས་རྒྱ་ཆེན་པོ་བསགས་ཡ་ཅིག་རེད། ད་ལྟ་ཞང་འགྲོ་དུས་རྟ་ཕ་ཚ་གི་ཁྲབ་ནས་ཁོ་གཡུག་གི་ཡོད་མ་རེད། དེ་ག་ནང་བཞིན། དབྱིངས་བསྡད་པའི་སྐོར་དུ་རྐྱེན་ངན་པ་བྱུང་ནས་རྐྱེན་ངན་གྱིས་མ་གནོད་པ། ཁོང་ཁྲོ་མ་འཁྲུགས་པ། འདོད་ཆགས་མ་སྐྱེས་པ། འོ་དེ་ནི་བློ་སྦྱོང་གི་ངང་ནས་ཞི་ཐུབ་པ་བྱུང་ན་ཨང་ཀི་དང་པོ་དེ་རེད་གསུངས། འབྱོངས་པའི་ཚད་དེ་རེད། ཡིན་ཀྱང་ཐུབ་ན་འབྱོངས་པ་ཡིན་གསུངས། ཡོན་གསུམ་དུག་གསུམ་དགེ་རྩ་གསུམ་སྒོམ་ཡ་དེ་གཙོ་བོ་གཙོ་བོ་རེད། ད་གཏོང་ལེན་གྱི་གཙོ་བོ་གཅིག་རེད། རེད་དེ་གཏོང་ལེན་སྒོམ་ལ་ང་རང་ཚོ་བློ་སྦྱོང་སྒོམ་པ་དེ་ལ་སྒོམ་སྟངས་ཡག་པོ་གཅིག་བྱུང་ན་འདི་ལས་སུ་ཆེ་བ་གཅིག་རེད། ཞེ་དྲག་ཡག་པོ་གཅིག་བཟོ་བྱ་གཅིག་ལེགས་ན་འདི་ལས་ལེགས་པ་མི་འདུག་གསུངས། བཟོ་བྱ་གཅིག་ཉེས་ན་ཁྱད་མཚར་འདུག་གསུངས། ཡང་ཏོག་ཙམ་མ་འགྲིག་པ་ཡིན་ན་ཁྱད་མཚར་པོ་ཡོད་རེད་ཡང་། སྒོམ་རྒྱུ་བློ་སྦྱོང་སྒོམ་ཁག་ཆེ། ང་ཨ་རི་ཁ་ཅིག་ཡིན། ང་ཆོས་པ་ཡིན། ངའི་བློ་སྦྱོང་འདི་ཡག་པོ་ཅིག་སྒོམ། མི་གཞན་པ་ཚོས་ང་དྲག་ཅིག་བྱེད་དགོས་བསམ་པ་འགྲོ་ཡོད་ན་མ་འབྱོངས་ཚར་རེད། ཆོས་པའི་ལག་ལེན་སྒོམ་མཁན་དང་ཚོ་བྱུང་ནས་དཔེ་ཆ་ཡག་པོ་ཅིག་ཤེས་དགོས། དཔེ་ཆ་རྒྱ་ཆེན་པོ་མ་ཤེས་ན་ཨ་ནི་གནས་སྐབས་ཐུང་ཐུང་མ་པའི་རྣམ་གཞག་ཚོ་ཡས་ཅིག་ཕྱིན་ཅིག་ཤེས་དགོས་ངེས་ཅིག་རེད། དེ་མ་ཤེས་ན་ཨ་ནི་པའི་སེམས་སུ་ཡོང་གི་ཁྱད་པར་མ་ཤེས། ཕུང་པོ་ལྔ་ངོ་མ་ཤེས། སྟོང་ཉིད་སྒོམ་སྟངས་ཤེས་ཀྱི་མ་རེད། རྩད་གཅོད་སྟངས་མ་ཤེས། འདུ་བྱེད་ཆོས་ཕུང་པོ་ལྔ་ཡི་འདུ་ལུགས་མ་ཤེས། ཕུང་པོ་ལྔ་ནང་རྣམ་ཤེས་ཀྱི་ཕུང་པོ་ལྔ་རྣམ་ཤེས་དེ་ལ་ག་འདྲས་ཡོད་མེད་མི་ཤེས། སེམས་རྣམ་ཤེས་གཅིག་པ་རེད། སེམས་དེ་ལ་པའི་སེམས་ཕྲ་རགས་མང་པོ་ཡོད་རེད། ད་ག་ནང་བཞིན་གཟུགས་ལ་ཕྱི་ནང་གི་གཟུགས་ལ་སོགས་པ་མང་པོ་ཡོད་རེད། གཟུགས་གང་དབྱེ་བ་དེ་ཤེས་ན་ཨ་ནི་ཡག་པོ་ཡོད་རེད། དེ་ལ་ཡག་པོ་འདུག་འདུག་བ། ཁོ་པའི་གནས་ཚུལ་ཐེག་པ་ཆེན་པོའི་ལུགས་ལ་སེམས་དང་མཚུངས་པར་ལྡན་པའི་སེམས་བྱུང་དེ་ལ་51ཡོད་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་བྱེ་བྲག་སྨྲ་བ་གིས་སེམས་བྱུང་46མ་གཏོགས་ཁས་ལེན་གྱི་ཡོད་མ་རེད། ད་སེམས་བྱུང་46བྱས་ནས་51བྱས་ནས་དེ་ནང་ནས་འདུ་ཤེས་དང་། འདིར་བ། འདུ་ཤེས་དང་ཚོར་བ་གཉིས་ཕར་ཁ་ཁ་བཞག་དེ་མ་ཡིན་པ་གང་པོ་ཕུང་པོ་ལྔ་ཡི་ནང་ནས་འདུ་བྱེད་ཀྱི་ཕུང་པོ་གཅིག་ཏུ་བཞག་པ་རེད། ཚོར་བ་དང་འདུ་ཤེས་གཉིས་པོ་དེ་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། ཨ་ནི་སེམས་གང་ཡིན་པ་དེ་རྣམ་ཤེས་ཀྱི་ཕུང་པོ། ཨ་ནི་གཟུགས་ཕྱི་ཡི་གཟུགས་ནང་གི་གཟུགས་གང་ཡིན་པ་གཟུགས་ཀྱི་ཕུང་པོ་ཟེར་ཕུང་པོ་ལྔ་དུ་བཞག་ཡོད་རེད། དེ་ཚོ་ཧ་གོ་དགོས་རེད། སོང་ནས་ཡོན་གསུམ་དུག་གསུམ་དགེ་རྩ་གསུམ་ཡང་ཐམས་ཅད་ཤེས་ཀྱི་རེད། རྩ་རྩ་ལོང་ལོང་ཤེས་ཀྱི་རེད། དེ་མེད་ན་དགེ་རྩ་གསུམ་སུས་མ་ཆག་མི་གཏོང་གཏི་མུག་མེད་པའི་དགེ་རྩ་གསུམ་བཞག་པ་རེད། ཡང་ཡང་ཟེར་མཛོད་པ་རིན་པོ་ཆེ་དང་ཐུག་སོང་དགེ་རྩ་གསུམ་ཡོད་མ་ད། དགེ་རྩ་བ་གཉིས་མ་གཏོགས་ཡོད་མ་རེད་ཟེར་གྱི་རེད། རྩ་བ་རྣམ་གཉིས་མི་འཚོལ་བ་ཟེར་ད་ཟེར་ལུང་ཚིག་ལ་དྲངས་ནས་ཨ་ད་ག་འདྲ་ཡིན་འགྲོ་ས་ཡ་ཡེ་ཅེས་དྲན་གྱི་རེད། མཛོད་ལུགས་ལ་དགེ་རྩ་གཉིས་མ་གཏོགས་མི་བཞག་རེད། སེམས་བྱུང་རྫས་དྲུག་བཞག་པ་རེད་བ། ཁོ་རང་ཚོ་རྫས་ཡོད་རེད་བ། དགེ་རྩ་བ། དགེ་རྩ། དགེ་བའི་རྩ་བ། གཉིས་རེད་བ། ཡོད་ལ། ངོ་ཚ་ཁྲེལ་ཡོད་གཉིས་རེད། ཨ་ནེ། དེ་ཙང་ང་རང་ཚོ་དགེ་རྩ་གསུམ་བཞག་གི་ཡོད། ཞེ་སྡང་མེད་པ་གཏི་མུག་མེད་པ་དགེ་རྩ་གསུམ་བཞག་གི་ཡོད། ཞེ་སྡང་མེད་པའི་དགེ་རྩ་བཞག་རྒྱུ་བཞག་དགོས་པ་རེད་དེ། ཞེ་སྡང་མེད་བྱམས་སྙིང་རྗེ་ཡང་ཟེར། ཞེ་སྡང་མེད་པའི་དགེ་རྩ་དེ་བྱམས་པ་ཡིན་ཅེས་པ་རེད། སྙིང་རྗེ་ཡང་ཞེ་སྡང་མེད་པའི་དགེ་རྩ་ཡིན་ཟེར་བཞག་ཡང་མཛོད་ཀྱི་ལྟ་བ་ཅུང་གོ་ལོག་རྩེ་རེད། ཞེ་སྡང་མེད་པའི་དགེ་རྩ་ཡང་བྱམས་པ་བྱས་སྙིང་རྗེ་ཡང་དེ་ཡིན་ན་སེམས་གཅིག་གི་ཁུལ་ལ་བྱམས་སྙིང་རྗེ་རྫས་ཐ་དད་པ་གཉིས་ཡོང་ཤེས་ཀྱི་མ་རེད་པ། སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་རྒྱུ་རུ་རོ་ཟེར་ནས་ཐེག་པ་ཆེ་ཆུང་གཉིས་པ་གི་བཤད་དེ། དེ་ཡིན་ཙང་སྙིང་རྗེ་དང་བྱམས་པ་གཉིས་ཡོད་ཀྱི་མ་རེད། ད་འོ་ན་ག་རེ་ག་རེ་རེད་ཟེར་ན་ཞེ་སྡང་མེད་བྱམས་ཟེར་ཡ་དེ་ག་རང་རེད་ཚུལ་གྱི་རྩ་བ། སྙིང་རྗེ་ཡང་ཟེར་ཡ་དེ་ཡང་སྒྲ་དེ་གའི་སྙིང་རྗེ་ཡང་ཞེ་སྡང་མེད་པའི་དགེ་རྩ་ཡིན་ཟེར་གྱི་ཡང་ཡིན་གྱི་མ་རེད། ཁ་ཁ་ཆེ་རེད། སྙིང་རྗེ་སེམས་བྱུང་46་ཁས་ལེན་གྱི་རྣམ་པར་མི་འཚེ་བ་ཟེར་གྱི་དེ་རེད། ཅི་རེད། སྤྱི་བཏང་དུ་རྣམ་པར་མི་འཚེ་བ་དེ་སྙིང་རྗེ་རེད། གཞན་ལ་གནོད་འཚེ་བ་གནོད་པ་མི་བྱེད་པའི་ལས་ཅན་ཅིག་རེད། དེ་ཡིན་ཡ་དེ་ག་རེ་ཟེར་ན་སངས་རྒྱས་ཀྱི་བསྟན་པ་སྙིང་རྗེ་རབ་ཏུ་ཕྱེ་བ་ཡིན་པའི་ཕྱིར་སེམས་ཅན་ལ་གནོད་འཚེ་སྤང་དགོས་གསུངས་ཡོད་ན་སྤྱི་བཏང་གི་སྐད་ཆ་རེད། སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་སྙིང་རྗེ་རབ་ཏུ་ཕྱེ་བ་ཞིག་རེད། གཙོ་བོ་སྙིང་རྗེ་ལ་རག་ལུས་ཀྱི་རེད། དེ་ཡིན་ཙང་བསྟན་པ་ལ་ཞུགས་ནས་བསླབ་བྱ་དེ་སེམས་ཅན་ལ་གནོད་བྱེད་ཀྱི་ཡོད་མ་རེད། རྣམ་པར་མི་སེམས་ཅན་ལ་གནོད་འཚེ་སྤང་དགོས་གསུངས་ཡ་ཁོ་འདིའི་ཆ་ཡིན་དུས་བསྟན་པའི་རྩ་བ་སྙིང་རྗེ་ཡིན་ཙང་སྙིང་རྗེ་རྣམ་པར་མི་འཚེ་བ་གནོད་འཚེ་སྤང་དགོས་པ་ཡིན་ཙང་རྣམ་པར་མི་འཚེ་བ་ཡིན་པ་རེད་ཟེར་དེ་ནས་ཤེས་དགོས་རེད། རབ་ཏུ་བྱུང་བ་གཞན་ལ་གནོད་པ་ལས་གཞན་ལ་འཚེ་བ་དགེ་སྦྱོང་མ་ཡིན་ནོ་གསུངས་པ་རེད། ཙང་དཔེ་ཆ་ཟེར་མཁན་གཅིག་མ་ཤེས་ན་ནི་སྒོམ་རྒྱག་རྒྱུ་ཉུང་ཉུང་ཅིག་བྱས། བཤད་ནས་ཉུང་ཉུང་ཅིག་བྱས། སེམས་ལ་དྲན་ནས་ཉུང་ཉུང་ཅིག་བཤད་ནས་རྩ་རྩ་ལོང་ལོང་མ་ཤེས་པ་ཅིག་ལྟ་ཚད་གཅིག་པོ་སྐད་ཞེ་དྲག་ཕན་མཁན་ཅིག་མ་རེད་ཟེར་ཀྱང་ས་ཁོ་མི་དགོས་རེ་འགའ་བཤད་ཁ་བྱས། དོན་དེ་ཡིན་ནི་ཨ་དེ་ཡང་དེ་མེད་པ། བས་ཅི་དེ་གང་དེ་རེད་ཅེས་འགའ་རེ་ལ་ཆ་རེ་ག་དགོས་དགོས་ཅི་ལ་གང་དེ་དེ་བྱས་བཞག་མ་གཏོགས་ཐག་ཆོད་ནི་འདི་རེད་ཟེར་ངེས་པ་ཅིག་སུ་ལ་ཡིན་ནི་ཁག་པོ་ཡོད་རེད། ད་དེ་ཚོ་ཁོང་ཚོ་ལ་ཁག་པོ་རེད། དཔེ་ཆ་ཤེས་རྒྱུ་ཁག་པོ་རེད། ང་རང་ཚོ་དགེ་བཤེས་རྣམ་པ་ཚོ་ཡག་པོ་ཤེས་ཡ་ད་ལབ་དགོས་རེད། ཐོག་ལབ་དགོས་ས་གལ་ཆེ་ས་སོང་། ད་ཁོང་ཚོ་ལ་ཡན་པ་ཁྱོད་ཚོ་ཨ་ཚོ་ཚོགས་ཆེན་མོ་དགེ་བའི་རྩ་བ་སོང་ཕར་གཏོང་ཡག་དེ་བྱས། ཆགས་སྡང་རྨོངས་གསུམ་དེ་ཚུར་ལེན་ཡག་དེ་བྱས། ད་རེ་རེ་རེ་ཕྲལ་ན་འོ་ཡ་ཡུལ་གསུམ་ལ་དུག་གསུམ་སྐྱེ་ལུགས་དེ་བྱས། དེ་སྤང་ལུགས་བྱས། དུས་རྒྱུན་གྱི་ཉམས་ལེན་གཙོ་བོ་དེ་རེད། ཡུལ་གསུམ་དུག་གསུམ་དགེ་རྩ་གསུམ་ཟེར་བ་དེ་རེད་གསུངས་པ་བྱས། The verse, we find that ཇི་ལྟར་བཤད་མ་དགོས། དེ་བཤད་མ་དགོས། ང་ཚོའི་ནང་ཐང་ཡིན། ཁྱོད་ཚོ་ཨ་རི་དེ་ཞིབ་ཆ་བྱས་ནས་དཔེ་ཆ་མ་ཤེས་ནས་ཤེས་ཁག་པོ་རེད། དེ་ནི་ཤེས་མ་རེད་མ་རེད། དེ་ནི་ར་ར་ཅིག་སང་གོ་ཚོད་ཅིག་ཉམས་ལེན་བྱས་ནས་ཡག་པོ་ཡོད་རེད། So དཔེ་ཅིག་ལས་ན་ཚོགས་བསགས་རྒྱ་ཆེན་པོ་ཞེ་དྲག་ཡིན། གཟུགས་ཆ་ཅིག་ཉིད་ན་ཡང་སློབ་སྦྱོང་དགོས་མཁན་ཡིན་ཟེར་བའི་བར་ཨ་རི་ཁ་ཅིག་ཡིན་བསམ་ང་བའི་བ་རོགས་ཅིག་ཡིན་བསམ་པ་རུ་ཅིག་དེ་འདྲ་བྱུང་ན་ནི་མ་འགྲིག་པ་རེད་གསུངས་པ་ཞིག་དེ་རེད། དེ་ཆུ་ལ་ཨ་ནི་ཉམས་ལེན་དེ་སྨིན་པོ་བྱས། སྨིན་ཡ་རེ་ག་རེ་སྨིན་དགོས། ནང་སྨིན་དགོས་རེད། ནང་ཆགས་སྡང་རྨོངས་གསུམ་ཆུང་རུ་འགྲོ། དད་པ་དང་ཤེས་རབ་ལ་སོགས་པ་ཆེ་རུ་འགྲོ། ཉམས་ལེན་ལ་བརྩོན་པ་ཆེ་རུ་འགྲོ། ཉོན་མོངས་དུག་གསུམ་ཆུང་རུ་འགྲོ་ཡ་བྱུང་ན་སེམས་ཀྱི་ཡུལ་སྨིན་དགོས། དེ་ནང་སྨིན་པ་དེ་གཙོ་ཆེ་བ་རེད། ནང་མ་སྨིན་པ་ཕྱི་སྨིན་ཁ་ཅིག་པས་ཉམ་ཆུང་བྱེད་ཁ་ཅིག་པས་ཞི་ཞིང་དུལ་བ་བྱེད་ཁ་ཅིག་པས་ནང་ཧྲང་ཧྲང་བྱེད་སྡོད་ན་ཕན་མ་ཐོགས་པ་རེད་གསུངས་པ་རེད། ཕྱི་རྒྱལ་མི་ཚོ་གི་བའི་དགོངས་པ་ཡ་བྱས་ཉམས་ལེན་བྱས་ཙང་། ནང་མ་སྨིན་ཕྱི་སྨིན་སྐྱག་རྫུན་བཤད་སོང་ནས་དེ་རིང་རང་དུ་བྱེད་འདུག་ཁོ་མ་རེད། ཏོག་བོད་པ་འདུག་ག་ཟེར་བ་ཅིག་ཉམ་ཆུང་ཅིག་སྐད་པ་པ་ཤི་ཏ་པ་སྐད་པ་ཞི་མི་སྐད་པ་ཡིན་ཞི་མི་ནང་བཞིན་བྱས་བསམ་པ་དེ་ཁ་ཁ་བྱས་སྐྱག་རྫུན་བཤད་ག་རེ་བྱས་མགོ་སྐོར་ག་ནས་གཏོང་དགོས་བསམ་པ་དེ། བོད་པ་འདུག་པ་ཁ་ཤས་ཡོད་རེད། བོད་པ་གང་ག་ལ་སྐོར་ལྟ་རྒྱུ་ག་ཡོད། དེ་འདྲ་ཡོངས་སུ་ད་ཆོས་དར་ས་དུས་དར་ཟེར་ཡ་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། ང་རང་ཚོ་ཆོས་པ་ཟེར་མཁན་དེ་གི་ཆོས་ཀྱི་རྩར་སླེབས་སོང་ན། སྤྱི་བཏང་འདི་ཡོད་རེད་བ། ང་རང་ཚོ་གཅིག་བྱེད་ཀྱི་ཡིན་ན་བྱེད་ཀྱི་ཡིན་ཁས་ལེན་དང་ཅག་ཨ་མཆོག་ཟེར་ག་ཅེས་པའི་ཅིག་བྱེད་ཡ་དེ་ལ། ཆུ་ལ་རི་མོ་བྲིས་པ་ས་ལ་རི་མོ་བྲིས་པ་རྡོ་ལ་རི་མོ་བྲིས་པ་གསུམ་ཡོད་རེད་པས། དེའི་ནང་ནས་ཁོང་ཁྲོ་འདོད་ཆགས་ཞེ་སྡང་ཚོ་ཆུ་ལ་རི་དགོས་ཟེར། འཇིག་རྟེན་གྱི་བྱ་བཞག་ལ། ས་ལ་རི་མོ་བྲིས་པ་ཡང་འགྲིག་ཡིན་ཟེར། རྡོ་ལ་རི་མོ་བྲིས་པ་རི་མོ་བས་གསུང་རྒྱུ་མེད་མཁན་བསམ་པ་ནག་པོ་ཁོག་པ་ནས་འཁོན་འཛིན་འཆང་མི་ཉན་ཅེས་པ་རེད། ཆོས་ཀྱི་ཕྱོགས་ལ་རྡོ་ལ་རི་མོ་བྲིས་པ་རེ་དགོས་ཟེར། རང་གི་ཁས་ལེན་དམ་བཅའ་དམ་ཚིག་སྡོམ་པ་ག་རེ་བྱེད་དགོས་པ་འདི་ལ་རྡོ་ལ་རི་མོ་བྲིས་ཡ་རེ་དགོས་པ་ཡལ་རྒྱུ་མེད་མཁན་ཏན་ཏན་དེ་གི་ཡག་པོ་ཅིག་དགོས་ཀྱི་ཡོད་རེད་གསུངས་ཡོད་རེད། བློ་སྙོམས་པའི་ཚད་དེ་ལ། རྐྱེན་ངན་ཐོབ་ཡ་དེ་ཡིན་ན། ཐོབ་ན་འབྱུང་བ་ཟེར་ཅིག་ད་ལྟ་གཙོ་བོ་བྱེད་ཀྱི་ནི་འདི་རེད། ཆོས་ཀུན་དགོངས་པ་གཅིག་ཏུ་འདུས་ཅེས་པ། ཆོས་ཀྱི་དགོངས་པ་དེ་གཅིག་ཡིན་པ་དེ་ཤེས་དགོས། ཆོས་བྱེད་ཚད་ལ་སོ་སོས་ལྷ་འདྲ་མི་འདྲ་བྱེད་ཀྱི་ཡིན་ན། ཉམས་ལེན་འདྲ་མི་འདྲ་བྱེད་ཀྱི་ཡིན་ན། ཁ་འདོན་འདྲ་མི་འདྲ་བྱེད་ཀྱི་ཡིན་ན། ཕྱག་འཚལ་དཀོན་མཆོག་བྱེད་ཀྱི་ཡིན་ན། ཆོས་ག་རེ་བྱེད་ཀྱི་ཡིན་ན། ཆོས་ཚང་མ་ལ་རང་གཅེས་འཛིན་འདུལ་བའི་ཐབས་ཡིན་པ་དེ་ཤེས་ནས་རང་གཅེས་འཛིན་དེ་ཆུང་དུ་གཏོང་། བདག་འཛིན་ཆུང་དུ་གཏོང་ཐུབ་ཡ་ཞིག་བྱུང་ན། ཨ་ནི་བློ་སྦྱོང་གི་དོན་དག་དང་ཚད་ལོངས་པ་རེད། རང་གཅེས་འཛིན་རང་རང་བཞག་ཆོས་གཞན་པ་བྱེད་ཀྱི་བསྡད་ནས་ཆོས་དང་བའི་ཉོན་མོངས་ཀྱི་གཉེན་པོ་མ་འགྲོ་བ་བྱས་ཁོ་གཉིས་ཁ་ཁ་བྱས་ནས་བའི་ཆུ་ཕྱི་མ་འདྲེས་པའི་བཟོ་འདྲ་པོ་བའི་ཁ་ཁ་ཞིག་བཞག་ཕན་ཐོགས་ཀྱི་ཡོད་མ་རེད། So ད་ཁོ་རང་འདི་དཔང་པོ་གཉིས་ཀྱི་གཙོ་བོ་བཟུང་ཟེར་མི་ཡི་ལྟ་ནས་དངོས་གནས་དང་ད་ཁོ་བས་ཁོ་སེམས་དུལ་དུལ་རུ་འགྲོ་ཤག་བསམ་པ་ཡག་རུ་ཕྱིན་ཤག་ཁོ་ལ་ཆོས་ཀྱི་ཕན་ཐོགས་ཤག་ཟེར་མི་ཡི་ལྟ་ནས་དེ་འདྲ་བྱུང་། རང་གི་སེམས་དཔང་པོ་བཞག་ནས་ད་རང་གི་སེམས་ལ་ཕན་ཤག་མ་ཎི་ལས་ད་དུང་ང་དྲག་རུ་ཕྱིན་ཤག་སྔན་མ་ང་དེ་འདྲའི་རང་མེད། ད་ཨོ་ཙི་རུ་ཅི་རེད་ཤག་དཀོན་མཆོག་བྱིན་རླབས་རུ་བསམ་རང་གི་སེམས་ཀྱི་དཔང་པོ་འཕེར་བྱེད། མི་ཡི་དཔང་པོ་འཕེར་བྱེད་དགོས་ཀྱི་ཡོད། དེ་མ་བྱུང་ད་ནི་ཆོས་དེ་གལ་ཡོད་མ་རེད། ད་ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན། བློ་སྦྱོང་གི་ཚད་ཅིག་ལོན་སོང་ན་ཡ་ད་ང་གལ་ཆེ་ཡ་མི་འདུག་ནད་ན་ཚ་ཡོང་ནས་ང་ལ་གནོད་པ་མི་འདུག་ངས་ལམ་སང་བའི་ཚོགས་བསགས་སྒྲིབ་སྦྱང་བྱེད་སྦྱོར་བ་བཞི་ཡི་སྒོ་ནས་རྐྱེན་ངན་ལམ་དུ་བསྒྱུར་ནས་ང་གནོད་ས་མ་རེད། མི་ཡིས་ང་རྡུང་མཁན་གསོད་མཁན་བྱུང་ན་ཡང་ངས་བཟོད་པ་སྒོམ་ཐུབ་ས་རེད། ཚ་གྲང་གཏོང་མཁན་བྱུང་ན་ཡང་བཟོད་པ་སྒོམ་ཐུབ་ས་རེད། ནད་ན་ཚ་བྱུང་ན་ཉོན་མོངས་དུག་གསུམ་བྱུང་ན་ད་ག་རེ་ལ་ཡིན་ནའི་ངས་བློ་སྦྱོང་འདི་རང་རང་གི་བའི་ལམ་དུ་བསྒྱུར་ནས་ད་ཨོ་ཙི་ཡོང་ས་རེད་བསམ་པའི་བློ་བདེ་པོ་ཅིག་དགོས། དེ་བྱུང་ན་ཨ་ནི་སེམས་ལ་མི་བདེ་བ་རྩ་ནས་ཡོད་མ་རེད། ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན། དེ་དུས་ཚད་རིང་པོ་དེ་ལོངས་སོང་བ་རེད། So དགེ་བཤེས་ལྷ་རི་སྒང་པས་དཔེ་ཅིག་གསུངས་ཡོད་རེད། ང་ལ་ཟ་རེས་འཐུང་རེས་བྱེད་ས་དགའ་པོ་བྱེད་ས་གྲོགས་པོ་གཉེན་ཉེ་པོ་ཕ་ཕན་ཚུར་ཕན་བྱེད་ས་ཡག་པོ་ཅིག་ཡོད། ད་ཁོ་རང་མི་ལ་ཕ་ཡུལ་ལོག་ཅིག་ཁམས་པ་རེད། ད་ཇོ་མོ་ང་དེ་ཡང་ཁམས་མང་ཆེ་འགྲོ་དགོས་བྱུང་། ད་ཁམས་མང་ཆེ་ཙང་ལུང་པ་ངོ་མི་ཤེས་མི་ངོ་མི་ཤེས། ད་གྲོགས་པོ་དེ་འདྲ་ཅིག་དེ་ག་ཅིག་ཡོད་ས་དེ་མ་གཏོགས་ང་ངོ་ཤེས་མེད། དེ་གཅིག་ཕན་ཐོགས་ཡག་པོ་ཅིག་ཅིག་ཡར་སྐད་གཏོང་ལྟོ་ཆས་ཡག་པོ་སྟེར་ཅིག་བྱེད་ཀྱི་རེད་བསམ། ལྟོ་སྟེར་དགོས་པ་བྱེད་ཀྱི་རེད་བསམ་པ་ཡོད་པའི་སྒང་ལ་ཁོས་དགོང་དག་ལས་རིགས་གོས་ཚོས་འཇུ་རྡུང་ལྟོ་ཅ་ལག་གང་ག་འཕྲོག་ཡང་ཐག་གཅོད་གདོང་ནང་ཕུད་བྱུང་ན། ཚིག་པ་ཟ་ཡག་དང་བློ་ཕམ་རབ་རྩ་ནས་མ་བྱུང་བ་ཡིན་ན་ཨ་ནི་བློ་འགྱོད་པ་ཡིན་གསུངས། དེ་འདྲ་ཡིན་དགོས་གསུངས་ད། དཔེ་དཔེ་རེད་དཔེ་རེད། གང་ཕེབས་དེ་ཡིན་པ་རེད། One doesn't ད་ཕན་པ་འདི་བྱུང་ཡོད་རེད། དཔེར་ན་དགེ་བཤེས་སྣེའུ་ཟུར་པ་ཡིན་པ་ཡོད། གཅིག་ལ་ཡ་དགེ་བཤེས་མཚན་སྙན་གྲགས་ཆེན་པོ་བྱུང་ཙང་ཨ་ནི་སྔགས་པ་གཉིས་ཀྱིས་མ་དགའ་ནས། མི་ལ་ལྷུས། སྔགས་པ་གཉིས་ཀྱིས་བུད་མེད་གཅིག་ལ་ཡ་དགེ་བཤེས་ལ་ཁ་ངན་སྐད་བྱུང་། སྤུ་གུ་ཆུང་ཆུང་གཅིག་ཡོད། སྤུ་གུ་དེ་ཁས་དགེ་བཤེས་པ་བས་བྱས་མི་མང་པོ་ཆོས་གསུངས་ས་ཞིག་ཁྱོད་ཡ་སྤུ་གུ་རེད་ཁྱོད་ཡ་བདག་པོ་རྒྱོབ་ཟེར་ལབ་མི་ཤོག་ཟེར་བྱས་ནས། ཆོས་གསུངས་ཆོས་ཚོགས་སོགས་སྡོད་ས་སྐྱེ་དམན་གཅིག་གིས་སྤུ་གུ་ཆུང་ཆུང་ཅིག་ཁྱེར་ནས་དགེ་བཤེས་པང་ཁ་བཞག་ཡ་ཁྱོད་ཡ་སྤུ་གུ་བདག་པོ་རྒྱོབ་ཨ་ཅོ། ཡ་ས་ལམ་སང་ཡང་ཉག་ཞུགས་ནས་དགོངས་པ་ཚོམ་ན་རྩ་ནས་མ་བྱུང་བ། ད་དུང་ཆོས་ཞུ་ཚར་ནས་བུད་མེད་ཏོག་ཙམ་པའི་གྲྭ་པ་རེ་བྱས་པ་ཁོ་བསུ་རོགས་བྱས། ཨ་ནི་གཅིག་ལ་བཅོལ་ནས་བུད་མེད་གཅིག་འོ་མ་སྟེར་བྱས་སྤུ་གུ་དེ་བསུ་བཅུག་ལོ་ཁ་ཤས་བྱས། རྡོ་ཁ་རང་གི་ལས་ཁེ་དང་རྒྱལ་ཁ་གཞན་ལ་དེ་ས་ལ་ཨ་ལས་སྐད་གཏོང་དེ་འདྲ་རེད། ཡང་དགེ་བཤེས་སྟོད་ལུང་པ་ཆེན་པོ་ཡིན་མི་ར་གཅིག་ལ་ནི། ཡང་སྤུ་གུ་གཅིག་ཚད་ཤི་སོང་ནས་མི་ཚང་གཅིག་གིས། སྤུ་གུ་བསུ་རྩ་ནས་མ་ཐུབ་ལ་རྩིས་བྱས་ག་རེ་བྱེད་དགོས་རེད་ཟེར་དུས། སྤུ་གུ་དེ་ཆོས་པ་གྲྭ་པ་གཅིག་ལ་ཡ། ཁྱོད་སྤུ་གུ་རེད་ཟེར་སྤྲད་འགྲོ་གི་ནི་ཤི་ཐུབ་ཐུབ་རེད་ཟེར། ཁོ་རང་གིས་སྤུ་གུ་དེར་ཁས་སྟོད་ལུང་པ་ཆེན་པོ་ཡིན་མི་འདྲ། རྣལ་འབྱོར་པ་ཆེན་པོ་ཡིན་གཅིག་རེད། ཆོས་གསུངས་བསྡད་ས་ལ་ཡང་ཁྱོད་སྤུ་གུ་བདག་པོ་རྒྱོབ་ཟེར་མི་བཞུགས་ཁྲི་པ་དེ་སྤང་ཁ་སྐྱེལ་རེད། སྐྱེལ་ཨ་མ་དེ་ཕྱིན་པ་རེད། ད་མི་ཚོ་དོགས་པ་ཟ་ཡག་ཚེ་ད་དཔེ་མི་སྲིད་པ་འདི་ག་འགྲོ་ག་འདྲ་ཡིན་ནོ་བསམ་མི་དོགས་པ་བྱུང་ཡོད་རེད། ཁོང་གི་སྤུ་གུ་དེ་བསུ་ཉར་ཞུ། ལོ་གསུམ་ཙམ་བར་དུ་བསུ་རྒྱུ་བྱུང་བ་རེད། དེ་ནས་གཞི་ནས་ཁོ་གཉིས་ཕ་མ་གཉིས་ཀ་ཡོང་། ཡང་མི་མང་པོ་ཚོགས་ས་ཅིག་ལ་འབུལ་བ་ཆེན་པོ་ཕུལ། ངས་ཁྱེད་འདི་འདྲས་འདི་འདྲས་བྱས་ནས་ཁྱེད་རང་ལ་བྱེད་དགོས་ཡ་ངས་སྤུ་གུ་བསུ་མ་ཐུབ་པའི་རྐྱེན་གྱིས་ཐབས་ཤེས་སྤྲད་ཡ་འདི་འདྲས་དགོངས་པ་མ་ཚོམ་རོགས་གནང་ཟེར་ཞུས་ནས་མཐའ་གསལ་རེ་རེད། མཐའ་གསལ་གི་རེད་བ་དེ། དེ་འདྲ་བྱུང་བ་རེད། ད་ང་ལ་ད་ཟེར་ད་གི་སྐྱིད་པོ་དེ་ལ་སྐད་ཆ་མང་པོ་ཡོད། ཡང་ང་པ་འདི་ལྟར་ཤོག་ཤིན་ཏུ་ཡག་འདྲ་པོ་དེ་འདྲའི་སྐད་ཆ་ཡོད་རེད། ད་དེ་བཤད་དགོས་མི་འདུག་ད་ང་རང་ཚོ་ཡིན་ན་དེ་འདྲ་ག་ངན་ཆེན་པོ་འཁུར་དགོས་ཡ་མ་རེད། ཆོས་པ་གང་མི་ཟེར་ཡིན་མདོག་མདོག་བྱེད་དགོས་མ་རེད། མ་རེད། དེ་ཡིན་ན་ཐ་ན་ཕྲན་བུ་ག་ངན་འདྲ་པོ་དེ་འདྲ་བས་ག་རེ་ཡིན་ནའི་སོ་སོའི་བས་དང་དུ་བླངས་ཐུབ་པ་ཕན་ཆེན་པོ་བྱེད་ནི་ཡིན་མི་འདྲ། ངས་མ་རེ་རེ་ལ་རྔ་རྡུང་མཁན་ཅིག་རྩ་ལ་གྲྭ་པ་ཅིག་དེད་བསྡད་འདུག་དེ་ཏོག་ཙམ་བསྡད། ད་ཚོ་ལོག་ཡོང་དུས་ཐ་བག་ཅིག་བརླག་པའི་ཁ་ངན་བྱུང་བ་རེད། ཐ་བག་ཅིག་ཁྱོད་ཁས་ལེན་རེད་ཟེར། ད་རིང་ཡོད་པ་མི་འདུག་ཁྱོད་ད་རིང་སླེབས་ཡོང་མི་འདུག་ཟེར། ཁོ་འོང་ཐུབ་མི་ཧམ་པ་བཤད་ཙང་མཁན་པོ་དེ་ལ་ཞུ། མཁན་པོ་དེ་ང་ལ་ཉེས་པ་རྩ་ནས་མེད་ཟེར། མེད་དེ་ད་ད་རིང་འདི་འདྲའི་ཁ་ངན་བྱུང་ག་རེ་བྱེད་དགོས་ཟེར། མཁན་པོ་ཡག་པོ་ཞིག་ཡོད་འདྲ། ད་རིང་ཁྱོད་ཁས་ལེན་དང་ཞུ། མ་བྱས་ཀྱི་གཏོང་ཞུ་བྱས་པ། རྒྱུ་མ་གཙང་ས་ཐོན་གི་རེད་གསུངས། ཨ་ཡ་ཟེར་ཁོས་ད་དགོངས་དག་དགོངས་དག་ལ་ངས་ཟེར་བྱས་ནས་ཆད་པ་སྒྲུབ་མ་བྱས་ཀྱི་གཏོང་ཚོགས་ཚར་གྱི་གཏོང་རེད། ཨ་ནི་ཞག་པོ་ཁ་ཤས་སོང་ནས་ད་བར་གཉིས་པར་ཁོས་གཉིས་ཙམ་ཚུར་ཡོང་དུས་ཁྱོད་ད་བར་ཁེལ་མི་འདུག་གོ་གཙང་ས་ཡང་ཐོན་པ་རེད། དེ་འདྲའི་བྱས་ཙང་ཕ་རྒན་ཁོས་ད་ཡག་པོ་ཡོད་རེད། ཕ་རྒན་མ་ཉེས་ཁ་ཡོད་ཡིན་ནའི་སོ་སོའི་བས་ཁུར་ཐུབ་ན་ཕན་པ་ཡོད་རེད། ཁ་སང་ཉི་མ་ཅིག་བཤད་ཡིན་པ་བྱ་ས་ཀོ་བ་ཁ་ལ། གྲུ་ནང་ལ་མི་དྲུག་བང་ཆེན་པ་གཅིག་གྲྭ་པ་དྲུག་གྲུ་གཏོང་མཁན་མཉན་པ་བཅས་མི་བརྒྱད་ཆུད་ནས་གྲུ་དེ་ཆུ་ནང་ནུབ་འགྲོ་བྱས་ཏེ། མཉན་པ་གིས་ད་ཆུ་ནང་ནུབ་འགྲོ་གི་འདུག་ཁྱོད་རང་ཚོ་རྐྱལ་རྒྱག་ཤེས་མཁན་ཅིག་ཡོད་ན་ཅིག་ཐོན་རོགས་བྱེད། དེ་མེད་ན་ནི་ང་ཁྱོད་ཚོ་ལྐོག་གཏོང་བྱེད་མཁན་ཡོད་པས་ཟེར་མེད་པ་བྱས། ད་མི་རྒྱལ་ཁ་ཤི་རྒྱུ་རེད་ཟེར་དུས་དེ་ནང་ལ་བང་ཆེན་པ་དེ་གིས་ད་མི་གང་ག་ཤི་ཆོག་ལ་ང་ཤི་ན་ཨའུ་ཙེ་ས་ལགས་སོང་ཁོ་ལའང་ནི་ཁྱོད་ཆུང་བ་རེད་ཟེར་པ། བང་ཆེན་པ་ནི་ཆོས་པ་མ་རེད། ཆོས་གཞན་མ་ལ་གྲོགས་སྲིད་པའི་གཡོག་པོ་བྱེད། ཁོ་བསམ་པ་བཟང་མོ་མི་བདུན་དེ་སྲོག་ལ་བཏང་ནས་གྲྭ་པ་ཚོ་ལོང་ཐུབ་པ་མ་རེད། དེ་ནང་གི་གྲྭ་པ་དྲུག་ཡོད་རེད་དེ་བློས་གཏོང་ཐུབ་ཡོད་མ་རེད། ད་ཁོ་རང་རང་ཆུ་ནས་མཆོང་འགྲོ་ཡིན་ཙང་ལག་ཐོག་ལྟ་བ་འཇའ་ཟུག་པ་རེད། འཇའ་ཟུག་མེ་ཏོག་གི་ཆར་ཕོག་ཁོ་རང་ཡང་ཆུའི་ནང་ནས་མ་ཤི་ཡ་ཕར་ཐོན་ཐུབ་པ་རེད། དེ་འདྲ་གི་ཁ་ཐུག་ཁ་ཐུག་སྡེ་པ་དག་གི་རྟགས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་བློ་སྦྱོང་ཟེར་མཁན་དེ་ལག་ལེན་ལ་དངོས་གནས་བཀལ་ཐུབ་པ་ཡིན་ཞེ་དྲག་ཡག་པོ་ཡིན་པ་འདྲ། ང་ཚོ་ཁ་གི་བློ་སྦྱོང་བྱེད་སེམས་ཀྱི་མ་བྱུང་བ་བྱས། ང་ཚོ་ཁ་ལ་ཡོད་དོན་ལ་མེད་པ་བྱས་ནས་ཆོས་པ་བཟོ་ཡོད་ན་གཅིག་གིས་རི་ཁྲོད་བསྡད་ནས་སྒོམ་རྒྱག་བསྡད་པ་རེད། ཆོས་བྱེད་ཀྱི་ཡོད། དྲག་པོ་རེ་བྱེད་འདོད་སྒོམ་ཞེ་དྲག་བྱེད་ཚོགས་ཚོགས་ཀྱི་བསྡད། ཨ་མའི་ཅིག་ཡོང་དགོས་འདྲ་དེ་ཁྱོད་ག་རེ་བྱེད་ཀྱི་ཡོད་བྱས་པ་རེད། ང་བཟོད་པ་སྒོམ་གྱི་ཡོད་བྱས་པ་ད་ཁོ་ཡིན་པ་འདྲ་དང་བྱང་ཆུབ་སེམས་དཔའི་བཟའ་བཅའ་ད་པའི་ཁོང་ཁྲོ་མི་བྱེད་སོང་བཟོད་པ་སྒོམ་བསྡད་བདེ་བ་ཅན་འདྲ་འདུག་ཁྱོད་སྐྱག་པ་ཟ་བ་བྱས་པ་རེད། ད་བག་ཤ་ཟ་རྒྱུ་ཟེར་བ་ལ་བཟོད་པ་སྒོམ་མཁན་ཡང་ལོང་ཡང་རྡོ་རྗེ་ཁའི་དད་ཡིན་པ་ཡིན་པ་རེད་བ། བྱས་ཙང་བཟོད་པ་དེ་མ་བྱུང་བ་རེད་ཁོ། ང་ཚོ་དགེ་བཤེས་སངས་རྒྱས་དབང་གྲགས་ཟེར་གྱི་ཡོད་རེད། དེ་ནི་དགེ་བཤེས་ཁོ་རང་ངོ་ཤེས་ཀྱི་རེད། དགེ་བཤེས་བཞག་ཚར་ནས་དགའ་རོགས་ཕྱིན་པ་རེད། རྩ་རི་གནས་སྐོར་ལ་ཕྱིན་པ་རེད། ཁོ་ཚོ་མི་མང་འདུག་ཞིག་ཐག་རིང་གནས་སྐོར་ཕྱིན་ཙང་ནི་གཙོ་བོ་འཁོར་ཡོང་དུས་དགེ་བཤེས་གཏོར་མ་གཏོང་གི་ཡོད་རེད། དགེ་བཤེས་ཕ་ཟི་དེ་གཏོར་མ་གཏོང་རུ་ཁོ་ཚོ་གི་མ་ཟི་དེ་མེ་གཏོང་ཇ་བསྐོལ་བྱས་བསྡད་ཡོད་རེད། དེ་ཡོད་དུས་ཇ་མི་གཅིག་ཧྲང་ཧྲང་གནས་སྐོར་གཅིག་གནས་སྐོར་ལོག་ཡོད་རེད། གཅིག་ཡོང་ནས་རྩ་རི་འདུག་མེད་ལོ་12ལ་དུས་གཅིག་ཡིན་ཙང་མི་མང་པོ་འདུག་གཅིག་གིས་ཁོ་རང་མེ་གཏོང་མེ་འཁྲུག་ཙང་དེ་མེ་གཅིག་སློང་བ་ཡོང་ནས་ཁོ་རང་ཚོ་ཐབས་ལམ་ཤེས་མི་འདྲ་དང་དེ་མེ་གཅིག་སྟེར་བ་ཨང་མེ་སྟེར་བ་ཟེར་མེ་བཅུག་པ་རེད། ཁོ་ཚོ་བོད་པ་ཞིག་ཟེར་གི་ཡོད་མ་རེད། དགེ་བཤེས་ལ་གཏོར་མ་གཏོང་ཡས་ཀྱི་ཨོ་ཡ་མེ་མ་ལ་མེ་མ་གཏོང་ཁ་ནས་འདོན་པ་འདོན་པ་འདོན་གི་ཡོད་རེད་དེ་མེ་མ་ལེན་པ་ཞོག་ཞོག་ཞོག་བྱས་པ་རེད། འདོན་པ་ག་རེ་སླེབས་བསྡད་འདུག་ཟེར་དུས། བདག་ལ་དེ་དག་སྡིག་མེད་ཅིང་བདག་གིས་མ་ལུས་དོན་ཡོད་ཤོག་དེ་སླེབས་བསྡད་ཡོད་རེད། གཏོར་མ་གཏོང་ཚར་ཏེ། བདག་གཞན་མཉམ་བརྗེ་ལ་སླེབས་བསྡད་ཡོད་རེད། གཏོང་ལེན་པོ་ས་སླེབས་བསྡད་ཡོད་རེད། བྱས་ན་མེ་དེ་ལྟ་སེམས་ཅན་ད། ཨོ་ཡི་སིག་ས། ཁྱེད་རང་དགེ་བཤེས་འདྲ་ཅིག་མེད་ཨ་ཡིན་བསམ་པ་པོ་ཅིག་འདུག་ཕར་འདོགས་ལྟ་ན། ཁྱེད་རང་ཁ་བདག་གིས་མ་ལུས་དོན་ཡོད་དེ་དག་སྡིག་མེད་ཟེར་ད། ཁྱེད་རང་གི་དགེ་བ་ང་ལ་མ་སྨིན་ན་འདྲ་མེད་དེ་ལས་ཁྱེད་རང་དགེ་མ་བྱས་རེ་ཀོ་ཞིག་ཚིག་ས་ཨ་ནི་མི་དགེ་བཤེས་མོ་ཚ་བ་ཚ་ཁ་ནི་བདག་གིས་མ་ལུས་དོན་ཡོད་ཤོག་དེ་ཡིན་ཙང་ད་ང་རང་ཚོ་ཉམས་ལེན་གཙོ་བོ་དང་བློ་སྦྱོང་བྱང་ཆུབ་སེམས་དགོས་ཡ་དེ་རེད། བློ་བླ་མའི་རྣལ་འབྱོར་དང་བློ་སྦྱོང་གཙོ་བོ་བྱེད་དགོས་རེད། གསང་གནས་འཇིགས་གསུམ་གསང་སྔགས་ཉམས་ལེན་བྱས་ན་དགེ་བ་ག་རེ་བྱས་ན་བླ་མའི་རྣལ་འབྱོར་གྱི་ཁོག་ནས་བྱས། བློ་སྦྱོང་དང་བླ་མའི་རྣལ་འབྱོར་གྱི་ཟུང་འབྲེལ་དགོས་རེད། ད་བློ་སྦྱོང་བྱས་ཚར་ནས་ད་ལྟ་ཁྲིད་ཞུ་དགོངས་རྟོགས་རྒྱས་པ་བྱས་ནས་དམ་ཚིག་སྲུང་དགོས་རེད། བློ་སྦྱོང་གི་དམ་ཚིག་མ་སྲུང་ན། ང་རང་ཚོ་དགེ་སློང་དང་གསང་སྔགས་པའི་ཉེས་པ་རེད་བ། ཁྱེད་རང་ཚོ་ལ་རྩ་ལྟུང་བྱུང་རེད་མི་གཅིག་རེད་སྐོར་རེད་ཟེར་ཏེ་རྩ་ལྟུང་དང་མང་པོ་སྐད་ཆ་ཡོད་དེ་ཡོད་མ་རེད་དེ། དམ་ཚིག་དེ་ཡག་པོ་སྲུང་གི་ཡིན་ན་སྒོམ་རྒྱག་པ་ལས་ཁོ་ཕན་ཐོགས་ཆེ་གི་རེད། སྤྱོད་ལམ་གྱི་ཉམས་ལེན་རེད། ཁོ་སྲུང་ཐུབ་ན་རང་དབང་མེད་པ་བློ་སྦྱོང་གི་པའི་སེམས་ལ་ཕན་ཐོགས་ཡ་དེ་ཤུགས་ལ་འགྲོ་གི་རེད། དེ་འདྲ་ཡིན་ཙང་དམ་ཚིག་18ཡོད་རེད། ད་དམ་ཚིག་18ཀྱི་ནང་ནས་སྤྱི་དོན་གསུམ་ལ་རྟགས་དང་བློ་སྤྱི་དོན་གསུམ་རེད། དང་པོ། བློ་སྦྱོང་ཁས་བླངས་དང་མ་འགལ་བ། ཐོ་ཅོར་མ་སོང་བ། ཕྱོགས་རིས་མ་སོང་བ། བློ་སྦྱོང་ཕྱོགས་གླང་དང་ཁས་བླངས་དང་མ་འགལ་བ་ཟེར་ང་བློ་སྦྱོང་བྱེད་མཁན་ཆོས་པ་ཡིན་ཟེར་བྱས་རང་གིས་ཁས་ལེན་པའི་དམ་ཚིག་སྡོམ་པ་ག་རེ་ན་རེ་བྱེད་ཀྱི་ཡོད་མ་རེད། གསང་སྔགས་སོ་ཐར་བྱང་སེམས་སྡོམ་པ་གསང་སྔགས་གྲྭ་པ་ཡིན་ན་སོ་ཐར་གྲྭ་པ་མིན་ན་གསང་སྔགས་བྱང་སེམས་ཀྱི་སྡོམ་པ་ཡོད་པ་ཚུ་བས་སྲུང་གང་ཐུབ་ཐུབ་ཧུར་ཐག་པ་ཐག་བྱེད་དགོས་ཡོད། ད་བློ་སྦྱོང་ཐོ་ཅོར་མ་སོང་བ་ཟེར་ཡ་དེ་ཡང་བློ་སྦྱོང་ཡག་པོ་བྱེད་དགོས་རེད་མ་རེད་གང་ཡིན་ང་བས་བློ་སྦྱོང་ཆེན་ཡིན་ང་ལ་སྣང་བ་སྣ་ཚོགས་གང་མེད་ཟེར་ང་གྲུབ་ཐོབ་ཡིན་འབད་འབད་བྱས་ས་གཉན་བརྐོ་རྡོ་གཉན་དཀྲུག་རྡོ་གཉན་བཅག་ཤིང་གཉན་བཅད་ཆུ་གཉན་དཀྲུག་ཨ་ནི་བས་མཛེ་ཕོག་བསྡད་མཁན་རུ་དང་དེ་རེད་བས་འཛིན་དགོས་ཡ་ད་ཡིན་ང་བས་རྣམ་རྟོག་མེད་ཟེར་དུས་སང་ཆ་འདི་ཉན་འདི་བྱེད་པ་བྱས་ནས་བས་གྲུབ་ཐོབ་འུ་ཚུགས་རུ་བྱས་ན། གྲུབ་པ་མ་ཐོབ་གྲུབ་ཐོབ་འུ་ཚུགས་རུ་བྱས་བསྡད་ན། ཐོ་ཅོར་སོང་བར་ཐོ་ལོ་མང་པོ་བྱས་བཞག་པ་ཡང་ནི་གཏན་གྱི་རྒྱུ་ཡོད་མ་རེད། ཉམ་ཆུང་བྱས་པ་ཡང་བས་དེ་འདྲའི་བར་ཐོ་ལོ་མང་པོ་མ་བྱས་ནས་ཨ་ཙི་ཁོ་བློ་སྦྱོང་བྱེད་མཁན་ཡག་པོ་ཞིག་འདུག་ཟེར་མིས་གོ་ཡོང་བསམ་པ་རེ་བྱུང་ནད་པ་བཟོ་བར་དེ་འདྲའི་གི་གཡོག་རྒྱུག་ཁ་བྱས་འོ་དེ་བ་ཅིག་དེ་འདྲ་བྱས་ན་མགོ་ནད་ཅན་གྱི་རྩ་ལ་འགྲོ་བས་གཡོག་རྒྱུག་ཁ་བྱས་ན་བསམ་པ་མ་རུང་བ་བྱས་ན་བློ་སྦྱོང་ཐོ་ཅོར་སོང་བ་རེད། མི་རུང་བ་རེད། ཀུན་སློང་གི་ཆེད་རེ་བ་ཁོ་ཡག་པོ་རེད་བཟང་པོ་རེད་ཟེར་བའི་རེ་བ་བྱས་ནས་ད་སྙན་གྲགས་རེ་བ་བྱས་ནས་བི་གི་བྱེད་ཁ་བྱེད་ཡ་དེ་མ་འགྲིག་པ་རེད། ཡང་རེ་བ་དེ་འདྲ་མེད་པ་སྙིང་རྗེ་ཁོ་རང་རང་བྱས་ནས་པའི་གཞན་ཕན་གྱི་བསམ་པ་རང་བྱས་ན་ནད་པ་མགོ་ནད་ཅན་རྩ་ལ་འགྲོ་ནས་གཡོག་རྒྱུག་ནས་ཨང་ཀི་དང་པོ་རེད་ཡང་། ཁས་བླངས་དང་མ་འགལ་བ་ཐོ་ཅོར་མ་སོང་བ་བྱས་ད་ཕྱོགས་རིས་མ་སོང་བ་ཟེར་ཡ་དེ་བློ་སྦྱོང་བཟོད་པ་སྒོམ་པས་སོ་སོ་གཉེན་ཉེ་ཚན་འདྲ་བོ་དེ་འདྲ་དགའ་ས་ཉེ་ས་གི་སྡུག་པ་བྱས་ནས་བཟོད། མག་པ་ཚ་གིས་མ་བཟོད་ན་མ་འགྲིག་པ་རེད། མི་ཡི་གནོད་པ་བཟོད། འདྲེ་གི་གནོད་པ་མ་བཟོད་ན་མ་འགྲིག་པ་རེད། མི་མ་ཡིན་གྱི་གནོད་པ་བཟོད། མི་ཡི་གནོད་པ་མ་བཟོད་ན་མ་འགྲིག་པ་རེད། ཚང་མ་ལ་ཁྱབ་པའི་མཉམ་པ་ཡག་པོ་ཅིག་དགོས་ཀྱི་ཡོད་རེད། So third command. འདོན་པ་བསྒྱུར་ལ་རང་སོར་བཞག་གསུངས་ཡོད། ད་ཨང་ཀི་བཞི་པ་དེ། འདོན་པ་བསྒྱུར་ལ་རང་སོར་བཞག་ཟེར། འདོན་པ་བསྒྱུར་ཡག་དེ་ངས་བྱས་ང་རང་ཚོ་གི་རང་གཅེས་པར་འཛིན། རང་ཡག་པོ་ཡོང་ཡག་གི་འདོན་པ་ཡོད་རེད། ད་དེ་གཡུག་ནས་གཞན་གཅེས་པར་འཛིན་པའི་དེ་གཅེས་འཛིན་བྱས་ནས་གཞན་གཅེས་འཛིན་བྱས་བདག་གཞན་མཉམ་པར་བྱས་ནས་བསམ་པ་དེ་བསྒྱུར་དགོས་རེད། ཆ་ལུགས་བསྒྱུར་འཛིན་པོ་བྱེད་རྒྱུ་ཡོད་མ་རེད། རང་སོར་བཞག་དུས་རྒྱུན་ནང་བཞིན་ཉམ་ཆུང་ཚུལ་དུ་རོགས་པ་ཚོ་དང་པའི་མཉམ་འགྲོ་མཉམ་བསྡད་འདོད་འདོད་པོ་འགྲིག་པོ་བྲེལ་པོ་བསྡད་ནས་ལོ་བ་བྲེལ་ཡུག་བསྡད་ནས་སྣང་དག་མེད་པ་བྲེལ་གི་ཅི་ལས་པའི་ཉམ་ཆུང་བྱས་ནས་མི་དང་གཞན་འགྲིག་པོ་ཅིག་དགོས་རེད། So ཡན་ལག་ཉམས་པ་བརྗོད་མི་བྱ། མི་ལ་བའི་ཡན་ལག་ཉམས་པ་སྐྱོན་འདོགས་བྱེད་མི་རུང་བ་རེད་མི་ལ། འཇིག་རྟེན་པའི་ཡོངས་གྲགས་ཀྱི་སྐྱོན་ལུས་དང་ངག་གི་སྐྱོན་མིག་ཞར་འདྲ་བོ་ཡིན་ནི་ཆེ་ཞ་གོ་ཟེར་འདྲ་བོ། འདི་བ་ཅི་བ་ཅི་བ་ཡོང་བ་ཅི་ལ་གོ་ཟེར་འདྲ་བོ་ཡན་ལག་གི་སྐྱོན་ལྟ་ཡག་དང་། ཆོས་ཀྱི་ཆ་ནས་བྱས་པའི་ཆོས་ཚུལ་ཁྲིམས་ཉམས་པ་དང་ལྟ་བ་ཉམས་པ་སྤྱོད་པ་ཉམས་པ། ཟེར་བའི་སོ་སོ་ཁས་ཉམས་ལེན་ཡག་པོ་མ་བྱུང་བ་དེ་དམ་ཚིག་ཉམས་པ་རེད་བ། དེ་འདྲ་གི་སྐྱོན་པའི་མི་ཡོད་ས་ལ་ཁོ་གནད་ལ་ཕོག་པའི་སྐྱོན་དེ་བརྗོད་མི་རུང་བ་རེད། མི་ཡི་སྐྱོན་མཐོང་སོང་ན་ག་བྱེད་དགོས་རེད་ཟེར། སྐྱོན་མཐོང་སོང་ན་ང་ཚོ་རང་སྣང་མ་དག་པ་ཡིན་འགྲོ། ཁོང་ད་ཆོས་པ་རེད། སྐྱོན་དེ་འདྲ་ཡོད་མདོག་མེད་བསམ་པ་རེད། མཐོང་འཇིག་རྟེན་བྱས་ནས་མིན་པའི་ཅིག་ལས་ཀ་བྱེད་མཁན་ཤེས་མཁན་ཅིག་མི་ཡོད་མདོག་མེད་བསམ་པ་རེད། སྣང་མེད་དུ་བཞག་དགོས་ཟེར་བ་རེད། ད་གཞན་ཕྱོགས་གང་ཡང་མི་བསམ་མོ། ཡན་ལག་ཉམས་པ་བརྗོད་མི་བྱ་ཟེར་སྐྱོན་འདོགས་མི་བྱེད་ཟེར། གཞན་ཕྱོགས་གང་ཡང་མི་བསམ་མོ། གཞན་ལ་ཞུ་དག་གཏོང་རྒྱུ་ཡོད་མ་རེད། ཞུ་དག་རང་ལ་གཏོང་དགོས་རེད། རང་ག་རེ་བྱེད་ཀྱི་ཡོད་ན་ཞུ་དག་དང་མི་ཡིས་བྱས་མི་སྐྱོན་སྤྲོད་རྒྱུ་ཡོད་མ་རེད། མི་ལ་སྐྱོན་སྤྲོད་བསྡད་རྒྱུ་ཡོད་མ་རེད། དོན་དག་ཡང་སྙིང་དེ་རེད། So next. རང་སྦྱོང་། གཞན་ལ་དག་སྣང་སྦྱོང་། གང་ཟག་ལ་དག་སྣང་སྦྱོང་། ཆོས་ལ་རྟོག་དཔྱོད་བྱེད་ཟེར་བ་རེད། དག་སྣང་སྦྱོང་དད་པ་བྱེད་མ་ཐུབ་ནས་སྐྱོན་སྤྲོད་རྒྱུ་མེད་པ་རེད། Next, question. དག་སྣང་བྱེད་དགོས། ལྷག་པར་ཆོས་བྱེད་མཁན་ཡིན་ཕྱིན་ཆད་དད་པ་བྱེད་ཐུབ་ན་ཞེ་དྲག་ཡག་པོ་ཡོད་རེད། རྒྱལ་བ་ནོར་བུ་ལྡན་པ་གིས་ཁོང་ཕ་སྐད་སྤྱན་རས་གཟིགས་དབང་རེད་བ་དེ། པའི་ལྷན་པ་དམར་པོ་བྱེད་དུ་བ་གཡུག་བཞག་ནས་གྲྭ་ཆས་ཀྱི་ཆས་འཇོག་རབ་དེ་འདྲ་ཡིན་ན་ལག་ཐོག་འབྲུག་ཅིག་དབུ་ལ་བཞག་ནས་དབུ་སྐྲ་གསེང་དུ་བཅུག་གནང་གི་རེད། རྒྱལ་བ་ནོར་བུ་ལྡན་པ་དབུ་སྐྲ་བསགས་ཡོད་རེད་བ། དགེ་བསྙེན་རེད་བ་ཁོང་བྱས་ན་དབུ་སྐྲ་གསེང་བཅུག་དམ་པའི་དུ་བ་པའི་རྩིས་པའི་སོང་བཅུག་ཤོག་ཨ་ད་དེ་བཙོག་པ་ཡིན་འགྲོ་དབུ་ལ་ཡང་མ་ཤོར་མ་རེད། འདི་དགོས་མཁན་དེ་ལ་ཡོན་ཏན་མེད་པ་ཅིག་ཡོད་མ་རེད། ཡོན་ཏན་སྣ་གཅིག་མེད་མཁན་དེ་རེད་ཡོད་མ་རེད། རེད་རེད་བ། ང་རང་ཚོ་གྲྭ་པ་རབ་ཏུ་བྱུང་བ་ཅིག་ཡིན་ན་ཡོན་ཏན་སྣ་གཅིག་མེད་མཁན་ག་ནས་ཡོད། དེ་འདྲ་ཡིན་ཙང་དེ་རིང་ལ་བརྟེན་དག་སྣང་སྦྱོང་དད་པ་བྱས་ན་ཚོགས་བསགས་རེད། གཞན་ཕྱོགས་གང་ཡང་མི་བསམ་མོ་དེ་བྱས། ཉོན་མོངས་གང་མཆིས་སྔོན་ལ་སྦྱང་། ཉོན་མོངས་ཟེར་ཡ་དེ་ལ་རྩ་བའི་ཉོན་མོངས་དྲུག་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ཐེ་ཚོམ་མ་རིག་པ་ལྟ་བ་དྲུག་ཡོད་རེད། ཉེ་བའི་ཉོན་མོངས་དེ་ལ་ཉོན་མོངས་20་ཡོད་རེད། ཉོན་མོངས་26་ཡོད་རེད་ང་རང་ཚོ་ལ། So འདོད་ཆགས་ཞེ་སྡང་གཏི་མུག་གསུམ་ནང་བཞིན་རེད་བ། དེ་ཡིན་ཙང་རང་ག་རེ་ཆེ་བ་འདུག་ད། རང་འདོད་ཆགས་ཆེན་པོ་ཅིག་ཡིན་ན་ཨ་ལས་འདོད་ཆགས་གཉེན་པོ་དེ་ཟ་ཟ་བསྟེན་ཆེན་ཁོ་ལ་ཁོ་ལ་ཁ་གཏད་ཟིན་དགོས། ཞེ་སྡང་ཆེན་པོ་ཁོང་ཁྲོ་ཚ་པོ་གི་མི་ཡིན་ན་ཨ་ལས་ཞེ་ཁོང་ཁྲོ་བྱས་མ་དགོས་པ་ལ། ཁོང་ཁྲོ་ཚ་པོ་ཁ་ཤས་ཀྱིས་ཁོང་ཁྲོ་དེ་བས་བྱས་ནས་ཁོང་ཁྲོ་མི་ལ་ཁོང་ཁྲོ་བྱས་ལྷག་ཏུ་ཅ་ལག་ལ་ཁོང་ཁྲོ་བྱས་མ་རེད་མ་ཆགས་སྡང་ཞེ་དྲག་བྱས་ནས་ནི་བས་གྱོང་ཞེ་དྲག་རང་བྱས་ཡོད་རེད། ཁོང་ཁྲོ་ཟེར་མཁན་དེ་བྱང་འོང་དུས། དེ་ལ་དེ་རིང་ལ་བས་སྡུག་རུས་བྱས་ཁོང་ཁྲོ་ཏོག་ཏོག་སུམ་ཚོད་ཁ་ཡི་དེ་ནང་བཞིན་སྤྱོད་འཇུག་ལ་གསུངས་པ་ནང་བཞིན་མིའི་ཁོང་ཁྲོ་དཀྲུག་བྱུང་ན་གོ་ཆུ་ཚུལ་ཡིན་ཤིང་ཡིན་བསམ་པ་བྱས་པས་རྡོ་ཡིན་ཤིང་ཡིན་བསམ་པ་དེ་འདྲ་ཡིན་ཕྱིན་ན་དགོངས་ནས་སྡུག་རུས་རྒྱག་གི་ཡིན་ན་ཟླ་བ་གཅིག་ནང་ཁོང་ལ་ཁོང་ཁྲོ་ཆུང་བ་རེད། དེ་འདྲ་ཡིན་ཙང་ཉོན་མོངས་ཀྱི་དུག་ག་རེ་ཆེ་བ་ཡིན་དེ་ཁོང་ལ་བས་ཁ་གཏད་རུ་འགྲོ་གི་རེད། དེ་དཔེར་ན་ང་ཚོ་དམག་འདྲ་རྒྱག་དགོས་བྱུང་ན་ཡ། ཕ་གི་དམག་མི་20་30་ཅིག་ཡོང་གི་ཡོད་ན་ཁ་གཏད་འགྲོ་དགོས་ན་ཁོའི་ནང་ལ་དཔེ་དྲག་ཤོས་ཀྱི་ཤུལ་འཛིན་པ་དང་ངན་པ་དཔའ་བོ་འདྲ་བོ་སུ་ཡིན་པའི་ཧ་གོ་བ་བྱས་རྩད་ཆོད་ག་ལེ་ལ། ཨ་ཡེ་ངེད་ལ་དཔའ་བོ་འདི་བསད་དགོས་ལྟ་བུ་རེད། མི་དཔའ་བོ་དྲག་ཤོས་ཀྱི་ཤུལ་དུ་བསད་ཐུབ་ན་དང་པོ་ལ་བྲོས་འགྲོ་གི་རེད། ཕལ་ཆེར་དམག་ཕལ་ཆེར་ཐུབ་ཀྱི་རེད། དཔའ་བོ་དེ་རིང་མ་བསད་པ་སྐྱོ་བ་ཆ་ཚང་བསད་ཀྱི་དེ་རྫོགས་རྫོགས་བར་དུ་ཨ་ནི་འཛིང་བསྡད་དགོས་རེད་མ་གཏོགས་ཐུབ་ཐུབ་ཁག་པོ་ཡོད་རེད། ཉོན་མོངས་པ་སྡུག་པ་དེ་སྔོན་ལ་བཅོམ་ཐུབ་ན་ཨ་ནི་རང་བཞིན་གྱི་བའི་གང་ག་ལ་ཡག་པོ་ཡོད། ཉོན་མོངས་པ་ཛ་ཏི་མི་ཏི་གི་གཉེན་པོ་དེ་ཆེ་ཆེ་ཤོས་དེ་བཞག་བཞག་ན་ཕན་ཐོགས་ས་ནི་ཡོད་མ་རེད། འབྲས་བུའི་རེ་བ་ཐམས་ཅད་སྤོངས་ཟེར་རེད། འབྲས་བུའི་རེ་བ་ཐམས་ཅད་སྤོངས་ཟེར་སོ་སོས་དགེ་བ་ག་རེ་བྱས་ནས་ཨ་ནི་བས་ལྷ་ཁ་ཤས་ཅིག་ལ་མ་སྒྲོན་ནས་ལམ་སང་བས་ང་མ་ན་མ་ཚ་བ་ཤོག་མ་ལབ་པ་བྱས། བས་ཚེ་འདི་ལ་བས་ཡག་པ་ཨ་ཡོང་མ་ན་མ་ཚ་ཨ་ཡོང་ཁ་གཏོང་དཀའ་བ་ཨ་ཡོང་ཉེ་པོ་ཉེ་རེ་ཨ་ཡོང་རེ་བ་མ་བྱེད། སྐྱེ་བ་ཕྱི་མ་ལྷ་ལ་སྐྱེ་ཨ་ཡོང་མི་ལ་སྐྱེ་ཨ་ཡོང་གི་འཁོར་བའི་སྡིག་པ་ལ་རེ་བ་མ་བྱེད། དེ་ག་ནང་བཞིན་འཁོར་བ་ལས་གྲོལ་ནས་ང་དགྲ་བཅོམ་པ་རིན་པོ་ཆེ་ཐོབ་ཨ་ཡོང་བསམ་པའི་རེ་བ་མ་བྱས་པ། བས་ཚང་མ་ལ་རྣམ་པ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་སྤྲུལ་གྱི་དམིགས་པ་བྱས་པ་མ་གཏོགས་འབྲས་བུ་རང་གི་དོན་དག་ནས་དགྲ་བཅོམ་པ་མན་ཆད་ཀྱི་རང་དོན་ཡིད་བྱེད་ཀྱི་རེ་བ་མ་བྱས་གསུངས་པ་རེད། ད་སངས་རྒྱས་ལ་འཁྲུངས་རབས་དེ་ཚོ་བཤད་ན་ཡག་པོ་ཡོད་རེད་ད། གཏམ་རྒྱུད་དུ་བཤད་སོང་ན་རང་དོན་མི་མེད་པ་གཅིག་གི་སྐུ་ལས་ཞིམ་པོ་གཅིག་ཀྱང་ལུས་དང་སྲོག་སྦྱིན་པ་བཏང་ཡག་པའི་གཏམ་རྒྱུད་མང་པོ་ཡོད་རེད། དེ་གོང་ང་ཚོ་གཏམ་རྒྱུད་བཤད་དགོས་ཡོད་མ་རེད། ཀྱང་། ངག་དབང་འདི་ཀུན་བདག་གི་འདི་རེད་བ། ང་འབད་པ་འདི་ཀུན་གསུངས་ཡོད་ང་འབད་འདི་ཀུན་ཡིན་གྱི་འདི་ཀུན་བདག་གི་ས་ནི་ཐོབ་ཕྱིར་མིན། ངས་དཀའ་ལས་རྒྱག་འདི་ཀུན་ང་ས་ཐོབ་པའི་ཆེད་དུ་མིན་ཅེས་པ་རེད། མཐོ་རིས་བདེ་དང་རྒྱལ་སྲིད་ཕྱིར་མ་ཡིན། སྐྱེ་བ་ཕྱི་མ་བདེ་འགྲོ་མཐོ་རིས་ཐོབ་པའི་ཆེད་མིན། རྒྱལ་པོ་བྱེད་ཡག་གི་ལྷ་དང་མི་ཡི་རྒྱལ་པོ་ཚངས་པ་བརྒྱ་བྱིན་བྱེད་ཡག་གི་ཆེད་མིན། བདག་གི་དམ་པ་མཆོག་ནི་མཆོག་ཉིད་ཐོབ་ཕྱིར་མིན། ང་ལ་གོ་ས་ཆེན་པོ་འདྲ་པོ་དང་མི་འཇིགས་པ་འདྲ་པོ་དང་དབང་ཆེན་པོ་སྲིད་པ་གསུམ་ན་ལ་ལྷ་ཡི་དངོས་གྲུབ་ཆེན་པོ་དེ་འདྲ་པའི་དམ་པ་ཟེར་དངོས་གྲུབ་རེད། དེ་འདྲ་གི་ཆེད་དུ་མིན་ཟེར། འོ་ན་ག་རེ་ཡིན་ནི་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ལས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་འདོད་ཅེས་པ། འདོད་པ་ག་རེ་ཡོད་ཟེར་ན་ནི། བསོད་ནམས་འདི་ལ་བརྟེན་ནས་ཨ་ནི་སྲིད་པའི་རྒྱ་མཚོ་ཆེན་པོ་རྦ་ཀློང་དྲག་པོ་འཁྲུགས་པའི་དབུས་སུ་འཁྲུགས་པའི་སྡུག་བསྔལ་ཅན་གྱི་སེམས་ཅན་འདི་རྣམས་སྒྲོལ་ཡ་གཅིག་པོ་གི་འདོད་པ་ཡིན་ཟེར་ནས་སེམས་ཅན་སྒྲོལ་ནུས་ཁོ་རང་ཡིན་ཟེར། བསོད་ནམས་འདི་ཡིས་ཐམས་ཅད་ལ་གོ་འཕང་ཐོབ་ནས་སྐྱེ་རྒ་དང་ན་འཆི་བ་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ང་འདོད་ཡོང་བ་འོ་དེ་འདྲ་ཅིག་རེད། ཅི་བྱེད་མི་དགོས་བྱས། དོན་དག་ཅིག་བཤད་འདི་ག་རེ་བ་དེ་ལ་མ་བྱེད་ཟེར་འགྲིག་སོང་། ཚེ་འདི་གི་རྒྱལ་པོ་སྙན་གྲགས་སོགས་ཡག་ལ་རེ་བ་མེད། སྐྱེ་བ་ཕྱི་མ་ལྷ་དང་མི་ཡི་གོ་འཕང་ལ་རེ་བ་མེད། དགྲ་བཅོམ་པ་ཐེག་པ་དམན་འཁོར་བ་ལས་གྲོལ་བའི་དགྲ་བཅོམ་པའི་རེ་བ་མེད། ག་རེ་རེ་བ་ཡོད་ན་སེམས་ཅན་གྱི་དོན་སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བའི་རེ་བ་ཡོད། སྨོན་པ་དེ་ལ་སྨོན་དགོས་རེད། དུག་ཅན་གྱི་ཟས་སྤངས་གསུངས་པ་རེད། ཁ་ཟས་ལྟོ་ཆས་ཞིམ་པོ་ཡིན་ན་དུག་རྒྱག་རྒྱག་ཡོད་ན་ཟ་མི་ཐུབ་རེད་གསུངས་པ་རེད། མ་ཟ་གསུངས་པ་རེད། དུག་ཅན་གྱི་ཟས་སྤངས་གསུངས་པ་རེད། ཁ་ཟས་ལྟོ་ཆས་ཞིམ་པོ་ཡིན་ན་དུག་རྒྱག་རྒྱག་ཡོད་ན་ཟ་མི་ཐུབ་རེད་གསུངས་པ་རེད། མ་ཟ་གསུངས་པ་རེད། ཨ་རེད་ཟེར་ན་དགེ་བ་རེད། དགེ་བ་ག་ཚོད་ཅིག་འདོད་པ་མཚམས་བསྙེན་སྒྲུབ་བྱེད་ཁ་འདོན་ཀུན་སྤྱོད་བྱས་ནས་རང་གཅེས་འཛིན་གྱི་དབང་གིས་བྱས་བཞག་པ་དེ་དུག་ཅན་གྱི་ཟས་རེད། རང་གི་བསམ་བློ་མ་བཏང་གཞན་གྱི་དོན་དག་སྒྲུབ་དགོས། རང་གཅེས་འཛིན་རྩ་བ་ནས་མེད་པ་ཡོད་མ་རེད། ང་རང་ཚོ་ས་མ་ཐོབ་བར་དུ་སོ་སོ་སྐྱེ་བོ་ལ་རང་གཅེས་འཛིན་གྱི་ཡིན་པའི་གི་སྐྱོན་མེད་པ་དེ་ཡོད་མ་རེད་དེ། གཅེས་འཛིན་གཙོ་བོ་མ་བྱེད་གཞན་གཅེས་འཛིན་གཙོ་བོ་བྱས་ནས་བྱེད་དགོས་ཡོད་གང་ཡིན། མདོ་སྡེ་པ་རྣམས་ལ་གསུངས་ཡོད་དང་། ཇི་ལྟར་དུག་དང་འདྲེས་པའི་ཁ་ཟས་བཟང་ཟ་བ། དཀར་པོའི་ཆོས་ལ་དམིགས་པ་རྒྱལ་བས་དེ་འདྲ་གསུངས། པས་དཀར་པོའི་ཆོས་ཀྱི་དགེ་བ་ག་རེ་བྱས་ནས། དུག་དང་འདྲེས་པའི་ཁ་ཟས་བཟང་པོ་ཟ་བ་བཞིན། དཀར་པོའི་ཆོས་ལ་དམིགས་པ་ཟེར་བའི་དཀར་པོའི་ཆོས་ལ་དམིགས་ནས་འཁོར་གསུམ་བདེ་བ་སྒྲུབ་པའི་བདེན་ཞེན་ཡོད་ན་ཅེས་པ་རེད། དེ་འགྲོ་སྟངས་རེད། ཕ་རོལ་ཕྱིན་པ་10་ཆར་ལ་བདེན་འཛིན་ཡོད་ན་འཇིག་རྟེན་པའི་ཕ་རོལ་ཕྱིན་པ། བདེན་འཛིན་མེད་ན་འཇིག་རྟེན་ལས་འདས་པའི་ཕ་རོལ་ཕྱིན་པ་ས་ཐོབ་ནི་དེ་ནས་གསུངས་པ་རེད། ང་རང་ཚོ་ས་མ་ཐོབ་ཙང་བདེན་འཛིན་གཅེས་འཛིན་མེད་པ་དེ་ཡོད་མ་རེད་དེ། གཅེས་འཛིན་གཙོ་བོ་མེད་པ་གཞན་དོན་བསམ་བློ་གཙོ་བོར་གཏོང་དགོས་ཀྱི་ཡོད་རེད་པ། ད་དེ་དོན་དག་ཞིག་ཡིན། གཞུང་བཟང་པོ་མ་བསྟེན་གསུངས་པ་རེད། གཞུང་བཟང་པོ་མ་བསྟེན། དེ་འདྲ་ཡོད་པའི་སྐད་ཡོད་པའི་གཞུང་། མི་གཞུང་བཟང་འདིའི་བརྟན་པོ་གྲོགས་པོ་ཡག་པོ། དེ་ལ་གཞུང་བཟང་པོ་མ་བསྟེན་ཟེར་ཡ་དེ་གཞུང་བཟང་པོ་གྲོགས་པོ་ཡག་པོ་ཅིག་བྱུང་ན་ཕར་འདྲིས་ཁོ་རྩིས་པ་ས་ཁ་པོ། ཁོ་ལ་དཔེ་ག་རེ་བྱས་ནས་ཁོག་པ་ཆེན་པོ་བློས་མི་གཏོང་ནས་ཡུན་རིང་པོ་འགྲོ་བསྡད་མཁན་དེ་ལ་གྲོགས་པོ་གཞུང་བཟང་པོ་ཟེར་གི་རེད། ཟེར་ན་དེ་མ་བསྟེན་ཟེར་ཡ་དེ་གྲོགས་པོ་གཞུང་བཟང་ཟེར་བ་རང་གི་སེམས་ལ་འཁོན་འཛིན་ཆེན་པོ་མ་བྱེད་ཅེས་པ་རེད། འདི་སོང་། ད་དེ། འཁོན་འཛིན། འཁོན་འཛིན་གསུངས་པ། དབང་པོ་ཟེར་མཁན་དེ་རང་ལ་འཁོན་འཛིན་དེ་རེད། འཁོན་འཛིན་ཟེར་མཁན་མི་ཁ་ཤས་ཡོང་བ་རེད། མི་ཁ་ཤས་ཏོག་ཙམ་མ་འགྲིག་ན་ཁ་སུས་མ་ཐོག་ནས་ཡོང་ལྟད་མོ་ལྟོས་སམ་རྩིས་པ་ས་དྲག་རྒྱུ་མེད་མཁན་ཡང་སྡོད་མཁན་དེ་འཁོན་འཛིན་རེད། འོ་དེ་འདྲ་གཞུང་བཟང་པོ་རེད། ཡུན་རིང་པོ་ཡང་འགྲོ་རེད། ཁོས་རང་ལ་ཤ་ཚ་བྱས་ནས་རང་གི་དོན་དག་ལ། འོ་དེ་གཞུང་བཟང་པོ་རེད། དེ་མ་བསྟེན་ཅེས་པ་དེ་འདྲ་མ་བྱེད། མིའི་སྡུག་པ་བྱེད་ཀྱང་ལམ་སང་ལ་ཡལ་བཅུག་ནས་སང་སེམས་ལ་མ་བཞག་ཅེས་པ་རེད། དེ་གི་ང་ཚོ་ཆུ་ལ་རི་མོ་བྲི་བ་རྡོ་ལ་རི་མོ་བྲི་བ་ཆུ་ལ་རི་མོ་བྲི་བ་རུ་དགོས་ཟེར་ཡ་དེ་གཅིག་རེད། འཁོན་འཛིན་ཆེན་པོ་དེ་དེ་གང་ལ་བྱས་པའི་ཡག་པོ་བྱས་ཁ་ཤས་ཀྱིས་ཨ་བོ་མི་འདྲ་བ་རེད། ཁོ་ཁོང་ཁྲོ་མ་འགྲོ་མ་འགྲོ་ཁོ་དཔང་པོ་ཡོད་ལྟ་ཟིན་པས་ཆེན་པོ་ཡིན་ནག་པོ་བརྩི་ཡོང་ཁོ་འཁོན་འཛིན་ཆེན་པོ་ཡོད་རེད། དེ་ནས་མ་བྱས་གསུངས་པས། རབ་གསལ། དེ་ང་རང་ཚོ་མི་འདྲ་བ་མི་ཡི་གཙོ་བོ་བྱེད་མཁན་གང་ག་ལ་ཡོད་དགོས་མེད་ཅིག་རེད། བསམ་པ། ཡོད་དགོས་མཁན་ཅིག་རེད་དེ་ཡོད་མི་རུང་བ་ཅིག་རེད་ཡོད། མ་བྱས་གསུངས་པས། ཀླུ་སྒྲུབ་ཀྱིས་གསུངས་རེད། འདི་ཚིགས་བཅད་རེད་དེ་ཅིག་གསུངས་དང་། སེམས་ནི་ཆུ་དང་ས་དང་དུ་བ་ལ་ཟེར། དུ་བ་ཟེར་དུས། སེམས་ནི་ཆུ་དང་ས་དང་དུ་བ་ལ། རི་མོ་བྲིས་པ་ལྟ་བུ་ཤེས་བྱ་སྟེ། ཆུ་ལ་རི་མོ་བྲིས་པ། ས་ལ་རི་མོ་བྲིས་པ། རྡོ་ལ་རི་མོ་བྲིས་པ་དང་སེམས་དེ་དེ་འདྲ་གསུངས་ཡོད་རེད་གསུངས། རང་ཉོན་མོངས་ཅན་ལ་དང་པོ་ཉིད་མཆོག་སྟེ། ཆོས་འདོད་རྣམས་ལ་ཐ་མ་ལེགས་གསུངས་རེད། ད་གསུངས་ཡོད་ས་ན་ཉོན་མོངས་ཅན་འདོད་ཆགས་ཞེ་སྡང་གཏི་མུག་བྱུང་ནས་པའི་སེམས་ལ་ཉར་མ་སྡོད། ཆུ་ལ་རི་མོ་བྲིས་པ་རེད། ལམ་སང་ལམ་སང་ཡལ་ནས་རྗེས་སེམས་ལ་མ་ཉར། དེ་ཡག་པོ་རེད་གསུངས། མཆོག་སྟེ། ཆོས་ཀྱི་དོན་དག་ཡིན་ན་རྩ་ནས་བརྗོད་རྒྱུ་མེད་པར་རྡོ་ལ་རི་མོ་བྲིས་པ་རེད་ཅེས་དགོས་ཀྱི་རེད་གསུངས། གཞུང་བཟང་པོ་མ་བསྟེན་བྱེད་ཡ། ད་བཤགས་ངན་མ་དགོས་ཟེར། བཤགས་བྱས་ཟེར་ཕར་ལ་ཚུར་ལ་བྱས་བཤགས་ཟེར་རེད། བཤགས་ངན་མ་གོས་ཟེར་དུས་ཚུར་ཚིག་ངན་པ་ལབ་བྱུང་ཕར་ཚིག་ངན་པ་ལན་མ་ལོག་ཀྱང་ཤི་ལ་ལན་དུ་ཤི་ལ་སོགས་ཁྲོ་བ་རྣམས་ནི་ཡལ་བར་དོར་ཟེར་དེ་དང་། སྤྱོད་འཇུག་རྣམས།